བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཁ་སང་ཕེ་སི་བུག་ལ་ཏིས་ཅེན་ཇེས་ཁ་ཤས་ཅིག་བཟོས་པ་ཡིན། ག་ཅི་ལབ་ན་ངས་ག་ཅི་ཕེ་སི་བུག་དེ་ཚོ་དཔེ་འདི་ཆགས་ཀྱི་འདུག་ག་ལབ་དགོས་རེད། དཀའ་ངལ་མང་པོ་ཞུས་འདུག་རེ་སི་ཊིག་དཔེ་མང་པོ་ཆགས་ཀྱི་འདུག་ཨ་ནི་འདི་བྱས་ནས་ངས་ཀྱི་ཏིས་པོ་རོ་ཕེ་ཤ་ནལ་མོཌ་ལ་བཟོས་པ་ཡིན། ཨ་ནི་འདི་བཟོས་དུས་སྒང་ལ་ཨ་ནི་ཕལ་ཆེར་ཏིས་རེ་སི་ཊིག་ཤན་འདི་ཉུང་འགྲོ་གི་མེད་ན་བསམས་ཏེ་ནས་འདི་ནང་འདི་གི་བྱས་ནས་འདི་ལ་ད་ཅེན་ཇེས་མང་པོ་ཅིག་སླེབས་ཤག་ཅེན་ཇེས་འདི་གས་ག་རེ་རེད་འདུག་ལབ་ན་ཨ་ནི་ད་ངས་སྔོན་མ་ལམ་སང་ཤེར་མང་པོ་ཅིག་ལ་གུ་རུབ་ལ་ཤེར་བྱེད་ཡ་ཡོད་རེད། ད་ད་ལྟ་འདི་མི་འདུག་ཤག་འདི་ནང་ལོགས་ལ། ཨ་ནི་ད་ཁྱེད་རང་ཚོ་ད་སུ་སུ་གིས་ལྟ་གི་ཡོད་པ་ཡིན་ན་ཚང་མ་ལོག་གིས་ཨ་ནི་ཕར་ཚུར་ཤེར་གནང་རོགས་གནང་ཨ་ལབ་ནས་ངས་འོ་འདི་ལབ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལོ་གསར་སྐྱིད་པོ་དཔེ་བྱུང་ཡིན་ས་རེད། ན། ནེམ་ཚ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཡིན། ད་ཁྱེད་རང་ཚོས་ག་རེ་བྲིས་ཀྱི་ཡོད་ན་ང་མཐོང་གི་མ་རེད་ད་ལོ་ལབ་ཡིན། ག་ཅི་ལབ་ན་ང་མིག་ཏིས་སྐྱོ་བོ་ཡོད། ཨ་ནི་ད་ངས་ཡང་ད་ཁྱེད་རང་ཚོ་ལབ་དེ་ད་ལོ་གསར་སྐྱིད་པོ་ཞེ་དྲག་བྱུང་ཡོད་ས་རེད་ཁྱེད་ཚོ་ཚང་མ་ལོ་ལ། ཨ་ནི་ད་ག་ནང་བཞིན་ཡིན་ནའི་ང་ཚོ་མཇལ་རྒྱུ་ཡོད་མ་རེད། ང་ཚོ་པཱསྟ་ལོ་གསར་གྱི་སྔས་དེ་བ་ལ་ང་ཚོ་ལ་དཀའ་ངལ་མང་པོ་འཕྲད་པ་རེད། བོད་པ་སུ་དང་སུ་མང་པོ་ལ་ཡིན་ནའི་དཀའ་ངལ་འཕྲད་ཡོད་རེད། ང་ཚོ་ནིའུ་ཡོག་ནང་ལོགས་ལ་བོད་པའི་གི་ཀོ་མུ་ནི་ཊི་ནང་ལོགས་ལ་དཀའ་ངལ་འཕྲད་ཡོད་རེད། ད་ཕྱི་ལོགས་ལ་ག་བ་ག་ས་ནས་ད་བོད་པ་ཚང་མ་ཟང་ངེ་ཟིང་ངེ་ཆགས་ཡ་རྒྱུ་མཚན་མང་པོ་ཅིག་བྱུང་ཡོད་རེད། ད་བོད་མི་ཚོགས་པ་གཉིས་བྱུང་བ་ལ་སོགས་པ་ད་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་ད་ཁམས་པ་དང་མདོ་སྟོད་དང་ལབ་ཡ་འདྲ་བོ་དང་སྤྱི་འཐུས་དང་ལབ་ཡ་འདྲ་བོ་དང་ཚང་མ་ལོ་ལ་བག་ཐུག་ཁོལ་ཁོལ་ནང་བཞིན་ཁོལ་ཡོད་ར། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་ལྷག་བསམ་རྣམ་དག་བྱས་ནས་ད་དང་པོ་ནས་ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་མ་གཏོགས་ཁོ་རང་ག་རེ་ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱུང་བསྡད་ཀྱི་ཡོད་དང་མེད་སྐད་ཆ་ཁག་པོ་ཅིག་ཧ་གོ་གི་ཡོད་མ་རེད། གཅིག་རོ། གཉིས་པ་དེ་ང་རང་ཚོ་དེ་ནིའུ་ཡོག་ནང་ལོགས་ལ་བོད་མི་ཚོགས་པ་གཉིས་འདུག་དེ་ག་རེ་བྱས་ནས་བྱུང་བ་རེད། ག་འདྲས་རེད། སུ་སུ་ག་རེ་རེད། སུ་སུ་མ་རེད། ངས་ཧ་གོ་གི་མ་རེད་རོ། ངས་ཧ་གོ་ཡ་འདི་ལ་ག་རེ་ཧ་གོ་གི་རེད་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ཡ་དེ་ཧ་གོ་གི་རེད་ར། ད་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ནིའུ་ཡོག་ལ་སླེབས་ཡ་རེད་འདུག་ལབ་ནས་གསུངས་པ་ངས་སྐད་ཆ་དེ་བཏོན་པ་རེད། བཏོན་ནས་ཨ་ནི་ངས་ཀྱི་ག་རེ་ཟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མི་ཡག་པོ་མ་རེད་ལབ་ནས་འདུག་ལབ་དུས་སྒང་ལ་ཁོ་རང་ཚོ་གིས་ང་ལ་དར་ནག་ཚོགས་པ་རེད་ལབ། ད་དར་ནག་ཚོགས་པ་ཅིག་དངོས་གནས་རང་གི་ཡོད་པ་ཡིན་ན་ཡང་ད་ཁོ་རང་ཚོ་ཡིན་ནའི་ཁོ་རང་ཚོ་གིས་ཧ་གོ་གི་རེད་བ། ང་དར་ནག་ཚོགས་པ་རེད་པས་མ་རེད་པས་ལབ་ནས་རོ། ད་དེ་ཡང་ད་ང་ལ་དར་ནག་ཚོགས་པ་རེད་ལབ་མཁན་དེ་ཚོ་གིས་ཧ་གོ་གི་རེད། ང་དར་ནག་ཚོགས་པ་མིན་པ། ང་སྤྱི་ཚོགས་ནང་ག་བ་ག་སར་ག་བ་འགྲོ་གི་མེད། ང་རང་ས་ཆ་ལ་ཏག་ཏག་བསྡད་ཀྱི་ཡོད་རོ། ཡིན་ནའི་ཡང་ད་འདུག་བཞིན་འདི་ལ་པོ་ལི་ཊི་ཀལ་ཨི་ཤུ་བཟོས་བཞག་དུས་སྒང་ལ། དངོས་གནས་ཀྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དང་ང་རང་ཚོ་གི་ཊི་བེ་ཊན་པར་ལི་མེན་ཊི་རང་ལ་འདི་ཞེད་སྣང་ཅིག་རེད་ད། It's a terror. མི་སུ་ཡིན་ནའི་ད་ང་འདྲ་བོ་ཅིག་ཡང་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་ནག་ཉེས་བྱེད་མཁན་རེད་ལབ་འདི་སྐད་ཆ་འདི་ཆུང་ཆུང་མ་རེད་བ། ཚབས་ཆེན་པོ་རེད་བ། སྐད་ཆ་ཆེན་པོ་རེད་བ། འདི་ཡིན་དུས་སྒང་ལ་འདི་སྐད་ཆ་འདི་ལ་ངེད་ཀྱིས་ད་ག་ཡོང་ནས་སྤྱི་ཚོགས་ནང་ལོགས་ཡོང་ནས་པེ་ར་ལ་ནི་ཕར་བཤད་བཞག་ཨ་ནི་མར་བརླག་འགྲོ་ཨ་ནི་བྱས་ན་ང་ཡག་པོ་མ་རེད་བ། འདི་ང་རང་གི་ཚོད་འདི་ང་ཧ་གོ་གི་ཡོད། འདི་ཡག་པོ་མིན་པ་འདི་ང་ཧ་གོ་གི་ཡོད། འདི་ཡིན་ཙང་ང་ད་རིང་ལ་ང་རང་གི་ལབ་རྒྱུ་སྐད་ཆ་འདི་སྒང་ལ་ང་ད་རིང་ལ་འདུག་ལངས་ནས་བསྡད་འདུག་ཨ། འདི་ལབ་དུས་སྒང་ལ་སྐད་ཆ་འདི་བདེན་པ་རེད། ཡིན་པ་འདི་ལ་ཁོ་རང་ཚོ་གི་ད་དར་ནག་ཚོགས་པ་རེད་ལབ་འགྲོ་ད། ཨ་ནི་ཁོ་རང་ཚོ་གི་འདི་ལ་འགྲེལ་བཤད་མང་ཉུང་མང་པོ་ཅིག་བརྒྱབ། ཨ་ནི་ང་རང་གི་ཀེ་རེག་ཊར་ལ་འགྲེལ་བཤད་བརྒྱབ། ཨ་ནི་བུ་མོ་ཟེར་མཁན་དེ་ཨེ་འདྲས་བྱེད་སྲིད་ཀྱི་རེད། ཕ་འདྲས་བྱེད་སྲིད་ཀྱི་རེད། འདྲ་མ་འདྲ་ལབ་དུས་སྒང་ལ་འདི་དངོས་གནས་སྤྱི་ཚོགས་ལ་ཨ་ནི་སྐྱེ་དམན་གྱི་རིགས་དང་གཅིག་བྱས། བོད་པའི་གི་རིགས་དང་མི་རིགས་དང་གཉིས་བྱས་ར། ཨ་ནི་ཡང་ད་ང་རང་ཚོ་གི་ཊི་བེ་ཊན་པར་ལི་མེན་ཊི་ལབ་ན་རེད། བུད་མེད་ཚོགས་པ་གཞོན་ནུ་ཚོགས་པ་ད་ང་རང་ཚོ་གི་འདི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་ཚོགས་པ་ཚོགས་གཙོ་ཡིན་ན་རེད། མི་རིགས་ཡིན་ད་ཊི་བེ་ཊན་སེན་ཊྲལ་ཨེཌ་མི་ནི་སི་ཊྲེ་ཤན་ཁོ་རང་རང་ལ་འདི་ཞེད་སྣང་ཅིག་རེད་བ། མི་གཅིག་གིས་གཅིག་ལབ་སོང་ལབ་པ་དང་ར། ཨོ་འདི་མི་འདི་གིས་འདི་འདྲས་བྱས་ནས་ག་རེ་ཟ་འདི་ཕར་ཕྱོགས་ཚོགས་པ་གི་རེད། འདི་ང་ཚོ་ཚོགས་པ་འདི་ཕྱོགས་ལ་དགག་པ་བྱེད་ཀྱི་ཡོད་རེད། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་འདི་དཀྲུག་ཡག་གི་ལས་ཀ་རེད་བ། འདི་ལབ་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་དཀྲུག་ཡག་གི་ལས་ཀ་རེད་ད། འདི་ཡག་པོ་མ་རེད། ང་འདྲ་བོ་ཅིག་ཡིན་ན་ང་ད་ལྟ་ལ་ཡང་ང་ལངས་ནས་ལབ་ཀྱི་ཡོད། ད་ང་རྟག་པར་རེ་ཞིག་ཕེ་སི་བུག་ལ་ཐོན་ནས་ལབ་བདེ་ལོང་བྱུང་གི་མི་འདུག་ང་ཁོང་ཚོ་འདྲ་བོ་རྟག་པར་རེ་ཞིག་ཕེ་སི་བུག་ལ་ཅིག་བཟོས། ག་ལབ་དགོས་རེད། ད་བི་ཌི་ཡོ་འདྲ་བོ་ཅིག་བཟོས། མ་ཤེས་ན་ཤེས་ཀྱི་ཡོད་མདོག་མདོག་མ་འཇོན་འཇོན་མདོག་འདྲ་བོ་ང་བྱེད་ཡ་དགའ་བོ་མེད། མི་འདུག་ཨ་ནི་སྐད་ཆ་རེ་རེ་གཉིས་གཉིས་ལ་དགག་པ་བརྒྱབ་བསྡད་ན་ཡག་པོ་མི་འདུག་ད་ཡང་ང་ཁུ་སིམ་སིམ་བསྡད་པ་ཡིན་ན་ད་ང་ལ་བཤད་ཡོད་ས་མ་རེད། ཆུ་སྐྱིད་ཀྱིས་བཤད་རྒྱུ་དེ་ད་ག་ཚོད་བཤད་བཞག་རྒྱུ་ཡིན་ས་རེད། ད་རྫོགས་ཚར་ཡིན་ས་རེད། ད་འདི་སྐད་ཆ་འདི་ག་རེ་ཆགས་རེད་ལབ་ཡ་དེ་འདྲས་མིན་པ་བྱས། ང་རྟག་པར་ཡེ་ཤེས་ད་ག་རང་ཡོད། ངས་ཁ་སང་སྔོན་མ་ནས་ཁྱོད་རང་ཚོ་ལ་ཁ་པར་ཨང་གྲངས་དང་ཁ་བྱང་དང་གང་ག་སྤྲད་ཚར་ཡིན། ད་ག་རང་ལ་ང་གནས་བསྡད་ཡོད་རོ། ཨ་ནི་ཁྱེད་རང་ཚོ་སུ་གིས་ང་ལ་ཚུར་འབྲེལ་བ་བྱེད་ཀྱི་ཡིན་ན་ང་ད་ག་རང་ལ་ཡོད་རེད། ངས་ཀྱི་ལབ་རྒྱུ་འདི་ལ་ཕྱི་དོན་ཁྱོན་ནས་མེད། ལབ་རྒྱུ་དེ་ངས་ལབ་པ་ཡིན། ད་ལྟ་ལས་ངས་ཁྱེར་ནས་བསྡད་ཀྱི་རེད། འདི་གི་འགན་ཡོད་ན་རེད། འདི་ལ་དངོས་གནས་ངས་ཀྱི་ཨེ་འདྲས་ལབ་ཉེས་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ནག་ཉེས་བཟོས་ནས་ངས་ཀྱི་ཨེ་འདྲས་ལབ་ཉེས་བྱས་ཤག་འདི་ང་གི་ནོར་ཤག་ལབ་པ་ཡིན་ན་ང་ནོར་འཁྲུལ་འཁྱེར་གྱི་ཡིན། ངས་ང་ལ་ག་རེ་ཟ་ད་པ་ནི་ཤི་མེན་ཊི་འདྲ་བོ་ཅིག་ཡོད་ན་ང་པ་ནི་ཤི་མེན་ཊི་འདི་འཁྱེར་ཆོག་ག་ལབ་ནས་ང་དེ་ལངས་བསྡད་ཡོད། ང་དེ་བསྡད་ཡོད་རེད་བ། ཁྱེད་རང་ཚོ་སུ་ལ་ང་ལ་ལབ་དགོས་ན་ང་ལབ་ག་ཤོག་རེད་བ། ད་ག་ནང་བཞིན་གྱི་ངས་ཁ་སང་ཁྱེད་རང་ཚོ་ལ་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི་ད་མ་འོངས་པ་ལ་དེ་སྤྱི་ཟླ་3་པ་ནང་ལ་གྲོས་ཚོགས་སླེབས་ཡོང་གི་འདུག་གྲོས་ཚོགས་ནང་ལ་ཨ་ནི་ཡི་གེ་བཏང་དགོས་ཀྱི་ཡོད་ལ། དེ་ངས་ཡི་གེ་བཏང་ཚར་ཡིན། ད་ངས་ཚང་མ་ལོག་ལ་ཡི་གེ་བཏང་ཚར་ཡིན། ད་ག་ཚད་ཀྱི་མ་རེད། ངས་ད་ཅི་ཉིན་གུང་ད་བསྟན་འཛིན་འཇིགས་མེད་དང་ཐུབ་བསྟན་ག་རེ་ཟ་ང་མིང་འདི་བརྗེད་ཤག་ད་ཁོ་རང་གཉིས་ཡང་ད་North America་གི་སྤྱི་འཐུས་རེད་ལ། ངས་ཁོ་རང་གཉིས་ལ་ངས་ཕོན་བཏང་པ་ཡིན། ཕོན་བཏང་ནས་ཕོན་འགྲོ་མ་སོང་། དེ་ནས་voice mail་འགྲོ་སོང་། voice mail་ནང་ངས་voice message་བཞག་ཡིན། ངས་ཨེ་འདྲ་ཡི་གེ་བཏང་ཡོད། ཁྱེད་རང་ཚོ་གི་འབྱོར་སོང་འབྱོར་མ་སོང་གཅིག་པོ་ལབ་རོགས་གྱིས། ཁྱེད་རང་གཉིས་ལ་གཅིག་པོ་ངས་ཕོན་བཏང་སྐད་ཆ་དྲི་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། ཁྱེད་རང་གཉིས་North America་གི་ཨ་ནི་སྤྱི་འཐུས་ཡིན་ཙང་ཁྱེད་རང་གཉིས་ལ་ངས་འབྲེལ་བ་བྱས་ནས་ངས་ཀྱི་confirm་བྱེད་ཀྱི་ཡོད། ཁྱེད་རང་ཚོ་ལ་ཡི་གེ་འབྱོར་སོང་འབྱོར་མ་སོང་ལབ་ནས་དེ་འདྲས་རེད་ལབ་ཡིན་རོ། ནི་གལ་སྲིད་ད་ཁྱེད་རང་ཚོ་འབྱོར་མ་སོང་ན་ང་ཡང་བསྐྱར་བསྐྱར་མ་ནས་ཡང་བསྐྱར་ཡི་གེ་ཅིག་བྲིས་ཆོག་ག་ལབ་ཡིན་རོ། ཡི་གེ་དང་proof་དང་གང་ག་ཁ་སང་སྔོན་མ་ངས་བཏང་ཚར་ཡིན། དེ་ཡིན་ནའི་ཡང་བསྐྱར་ཅིག་ངས་བཏང་ཆོག་ག་ལབ་ཡིན། ད་གང་ལྟར་མ་ལྟར་ངས་ཡང་ད་ག་རེ་ཟ་parliament་ནང་ལ་ཡོད་ངས་ཚང་མ་ལ་ངས་ཡི་གེ་བྲིས་ཚར་ཡིན། མཉམ་དུ་proof་དང་གང་ག་ངས་ཀྱི་ཁ་ཤས་ཅིག་སྤྲད་བཞག་ཡོད། ངས་གང་ཚ་སྤྲད་ཀྱི་མ་རོ། ནས་ངས་སྤྲད་དགོས་ཡ་དེ་ཚོ་གང་ག་ངས་སྤྲད་ཡོད། ནས་དེ་འདྲས་རེད། འདི་སྒང་ལ་བསམ་བློ་བཏང་དགོས་འདུག་ལབ་ནས། དེ་འདྲས་འདྲ་བོ་ཅིག་རེད་རོ། ད་ངས་ཀྱི་ཡང་ད་Tibetan Parliament་ལ་ངས་འབོད་སྐུལ་ཞུ་ཡ་དེ་ག་རེ་རེད་ལབ་ན། ང་ཚོ་གི་བྱུང་བ་དེ་བྱུང་ཚར་བ་རེད་རོ། ཡིན་ནའི་མ་འོངས་པ་ལ་ཨ་ནི་ང་མ་འོངས་པ་ལ་བུ་མོ་དེ་ཚོ་ལ་ཨ་ནི་དེ་འདྲའི་གི་སྐད་ཆ་ནི་སྐྱབས་ཡ་དང་ཨ་ནི་one student, yeah, sure. One second. བསོད་ནམས་ཁྱེད་རང་ང་ལ་ཡང་བསྐྱར་ཅིག་བཏང་ང་ལོ། སྐར་མ་གཅིག་སྒུག་ཨ། ང་འདི་སྐད་ཆ་འདི་བཤད་ཚར་གི་རོ། ཨ་ནི་ཁྱེད་རང་ང་ལ་join་བྱེད་ཀྱི་ལ་ད་ང་join་བྱེད་དགོས་ལོ། ཨ་ནི་ད་ངས་ག་ལབ་ཡ་ལབ་ན། མ་འོངས་པ་གི་བུ་མོ་འདི་ཚོ་ལ་འདི་འདྲའི་མ་བྱུང་ན། འདི་གི་ཆེད་ནས་ཨ་ནི་ང་ཚོ་གི་བོད་མི་སྒྲིག་འཛུགས་ཡིན་ན་རེད། ད་འདི་ནང་ལོགས་ལ་charter་བཅའ་ཁྲིམས་ལབ་ཀྱི་འདུག་ཨ། འདི་འདྲའི་མཐུད་དགོས་ནས་མཐུད་རོགས་གྱིས་རེད་བ། བུ་མོ་གི་ཨ་ནི་security་ཆེད་དུ། ག་རེ་ལབ་ན་ད་ང་ཚོ་ཨ་རི་ལ་སླེབས་ཡིན་ཙང་ང་ཚོ་ལ་ད་ང་ཚོ་ལབ་ན་ང་ཚོ་ཁ་ཤས་ཀྱིས་ཨ་རི་ལ་སླེབས་ཚར་རྒྱུ་དེ་ཚོ་ལ་ཨེ་འདྲ་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་འདྲའི་ཉེན་ཁ་བྱུང་གི་མེད་ཀྱི་རེད། ཡིན་ནའི་ཕ་ནས་ཕ་རྒྱ་གར་དང་བལ་ཡུལ་དང་དེ་བ་གི་བུ་མོ་དེ་ཚོ་ལ་སྙིང་རྗེ། ད་ལྟ་ཡིན་ནའི་བྱུང་བསྡད་ཡོད་རེད་ར། ལམ་མ་ཕོད་བསྡད་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་ད། དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་རེད། ད་སྐུ་མཁྱེན་ད་རིང་ང་རླུང་ལངས་ཡ་མེད། ང་གང་ཐུབ་ཐུབ་ང་ངར་ངར་ཤུར་ཤུར་བྱས་མེད། ང་ཁ་སང་ནས་མང་པོ་ཅིག་གིས་ལབ་ཀྱི་འདུག་ང་ལ་ཁྱེད་རང་ཁོང་ཁྲོ་མང་པོ་བྱེད་ཀྱི་འདུག་ཟེར། ང་ཁོང་ཁྲོ་བྱས་ནས་ང་རང་ལ་གྱོང་མང་པོ་རག་གི་འདུག་ང་རང་གཟུགས་པོ་བདེ་བོ་མི་འདུག་ར། ཡིན་ནའི་ང་ད་རིང་ལྷོད་ལྷོད་བྱས་ནས་ངས་སྐད་ཆ་བཤད་ཐུབ་ཡ་གི་ངས་I'm like, you know, preparing myself to talk with calm and that. ཨ་ནི་ང་ལ་སྐད་ཆ་མང་པོ་ཅིག་བཤད་ཡ་ད། ད་འོང་འདི་རེད། ད་ངས་ཀྱི་main་འདི་འོང་འདི་main་ངས་ཀྱི་main་ད་Tibetan Parliament་ལ་ཞུ་དགོས་ཡ་འདི། ད་ཁྱེད་རང་ཚོ་གི་མ་འོངས་པ་གི་བུ་མོ་འདི་ཚོ་དང་མ་འོངས་པ་གི་སྐྱེ་དམན་སྤུ་གུ་བུ་བུ་མོ་ཚང་མ་ཆུང་ཆུང་ཚང་མ་ལོ་ལ་ཨ་ནི་བསམ་བློ་ཅིག་གཏོང་རོགས་བྱེད་ན་ལབ་ནི་འོང་འདི་ཅིག་ཡིན་རོ། ད་འདི་མ་ཟད་ད་ཁ་སང་ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་འདི་འདྲ་བྱེད་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཁོ་རང་ཚོ་གིས་ང་ལ་ད་Tibetan Parliament་ད་Tibetan་གི་ད་CTA་གི་under the CTA umbrella ག་རེ་ག་རེ་body་ཤུགས་ཆེ་དེ་ཚོ་གི་རྩ་ནས་ང་ལ་ཡི་གེ་འབྱོར་སོང་རོ། ཡི་གེ་དེ་ནང་ལོགས་ལ་ག་རེ་བྲིས་ཤག་ལབ་ན་sexual assault་ལབ་ཡས་དེ་criminal case་རེད། འདི་ཨ་ནི་ང་ཚོའི་ནང་ལོགས་ལ་zero tolerance་རེད། དེ་ཡིན་ནའི་unfortunately ང་ཚོ་གིས་འདི་handle་བྱེད་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་འདི་རྒྱ་གར་གཞུང་གི་འོག་ལ་ཡོད་ཙང་ཨ་ནི་ང་ཚོ་གིས་འདི་བྱེད་ཐུབ་ཀྱི་ཡོད་མ་རེད་རོ། ང་ཚོ་གིས་འདི་case་འདི་ལེན་ཆོག་གི་ཡོད་མ་རེད། འདི་ཁྱེད་རང་ཚོ་རྒྱ་གར་གཞུང་རང་གཏུག་དགོས་རེད་ཟེར། ད་ང་རྒྱ་གར་གཞུང་ལ་གཏུག་དགོས་ཡ་ལ་ཨ་ལས་དང་པོ་ངའི་ཁ་ཅིག་སྐད་ཆ་འདི་ལོ་མང་པོ་ཅིག་གི་སྔོན་ནས་བྱུང་བཞག་རྒྱུ་ཅིག་ཡིན་དུས་སྒང་ལ་གཅིག་བྱས་རོ། ཨ་ནི་དེ་ཅིག་ཡིན་དུས་སྒང་ལ་ང་རང་རང་གི་འགྲོ་ཡ་ལ་ང་ལ་དེ་བར་ཆད་མང་པོ་ཞིག་འདུག་ད་ད་རིང་ང་ཁྱེད་རང་ཚོ་ལ་ཁ་རི་ཁ་སང་གི་ཡོད་ད་ར། དེ་སྐད་ཆ་དེ་ངས་ཁ་སང་སྔོན་མ་ཧ་གོ་གི་ཡོད། ཡིན་ནའི་it was not the right time to discuss about this. ད་ད་རིང་ངས་ཁྱེད་རང་ཚོ་ལ་སྐད་ཆ་དེ་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་ཅིག་རེད་ལབ་ན། ད་ལོ་མང་པོ་ཅིག་གི་སྔོན་གྱི་ཅིག་ཡིན་པ་ཅིག་བྱས། ཨ་ནི་འདི་སྒང་ལ་ད་ང་རང་རང་ལ་མ་བྱུང་འདི་སྒང་ལ་ང་ཁྱོད་རང་ད་ང་ཚོ་བུ་མོ་ཝིག་ཊིམ་མང་པོ་ཅིག་ཡོད་རེད་བ། ངས་འདི་བུ་མོ་ཝིག་ཊིམ་འདི་ཚོ་ལ་སྐུ་ཅིག་མེ་སེ་ཇི་ཡིན་ད་ལོ། ཁྱོད་རང་ཚོ་གི་སེམས་པ་ལ་ཨ་ཆུ་གི་ལབ་ནི་ལབ་སོང་ལངས་ནི་ལངས་སོང་། ད་ཨ་རི་ལུང་པ་ལ་ད་ག་རེ་བྱེད་ཀྱི་རེད་བསམ་ན་ཨེ་འདྲ་མ་རེད་ད། རྒྱ་གར་ལ་བྱུང་བའི་གི་གནས་ཚུལ་འདི་ང་ཚོ་ཨ་རི་ནང་ལོགས་ལ་ང་ཚོ་གི་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་འདི་ལ་མཇལ་སླེབས་ཀྱི་ཡིན་རོ། ད་དང་པོ་འདི་ང་གི་ད་འདི་ག་རེ་ཟ་CTA ལ་ངས་ཀྱི་ཡི་གེ་བྲིས་རྒྱུ་འདི་ཁོ་རང་ཚོ་གི་ང་ལ་ག་རེ་ལབ་སོང་ལབ་ན་འདི་ང་ཚོ་ཇུ་རི་སི་ཌིག་ཤན་ལ་ཕོལ་བྱེད་མ་བྱེད་འདི་སྒང་ལ་ང་ཚོ་གི་འདི་བྱེད་ཐུབ་ཀྱི་མི་འདུག་ས། ད་ངས་ཁ་སང་ཡི་གེ་འདི་ནང་ལ་ག་བྲིས་ཡོད་ལབ་ན་ངས་འབོད་སྐུལ་འདི་ག་རེ་ཡིན་ལབ་ན་མ་འོངས་པ་གི་སྤུ་གུ་དེ་ཚོ་སྐྱོབ་རོགས་བྱེད་ཟེར་བ། གཉིས་པ་འདི་ང་ལ་ཡི་གེ་ཡིན་གཅིག་མིན་གཅིག་ཡང་བསྐྱར་སྤྲད་རོགས་བྱེད་ཟེར། ང་ལ་ཁྱེད་རང་ཚོ་མེན་བོ་ཌི་ཙམ་ནས་ཡི་གེ་འདི་ཚོ་རག་ཚར་སོང་། དེ་ཡིན་ན་ཡང་ད་ལན། སྤྱི་འཐུས་ནང་ལོགས་ལ་ཡོད་རྒྱུ་གི་པར་ལི་མེན་གྱི་གྲོས་ཚོགས་ནང་ལ་ཡོད་རྒྱུ་མེམ་བར་སི་དེ་ཚོ་གི་with the signature ང་ལ་མི་འདི་zero tolerance ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨ་འདྲས་བྱེད་རྒྱུ་གི་རི་པོར་ཊི་དེ་ང་ཚོ་ལ་འབྱོར་སོང་། ཨ་ནི་འདི་སྒང་ལ་zero tolerance ཡིན་ལབ་ནས་ང་ལ་ཡིག་ལན་ཅིག་དགོས་ཀྱི་འདུག་འདི་ཡིག་ལན་དེ་ང་ལ་རག་སོང་ན་ཨ་ནི་དེ་ནས་carry forward ང་ག་འདྲས་བྱེད་དགོས་འདུག་དེ་ངས་ལྟ་གི་ཡིན། རེད་བ། ད་ད་རིང་འདི་ངས་ཀྱི་ད་གྲོས་ཚོགས་ལ་ཡི་གེ་བྲིས་ཡ་རྒྱུ་མཚན་ལྟེ་བོ་གཉིས་དེ་འདི་ཡིན། མཉམ་དུ་དེ་འདྲས་བྱུང་མ་སྲིད་པ་མ་རེད། དེ་འདྲས་བྱུང་སྲིད་པ་རེད་ལབ་ནས་འདི་སྒང་ལ་ངས་ཀྱི་རེ་ཕ་རེན་སི་ཡི་གེ་དེ་འདྲས་ཁ་ཤས་ཤིག་སྤྲད་ཡོད། པུ་རུཕ་སྤྲད་ཡོད། དེ་འདྲས་ང་ཚོ་གི་སྤྱི་ཚོགས་ནང་དེ་འདྲས་བྱུང་བསྡད་ཤག་དེ་འདྲས་མང་པོ་ཅིག་ལ་བྱུང་ཤག་ལབ་ནས་ངས་དེ་འདྲས་ཀྱི་རེ་ཕ་རེན་སི་ཅིག་སྤྲད་ཡོད། ད་CTA གི་དེ་སྐད་ཆ་དེ་ཚར་སོང་ད། ད་coming back to ཨ་ཅཱརྱ་ངས་ཀྱང་ད་fellow victims ཚོ་ལ་མེ་སེ་ཇི་དེ་ཡིན་ད། ད་ཁྱེད་རང་ཚོ་གི་སེམས་པ་ལ་རོ་མོ་གི་ལབ་ནི་ལབ་སོང་། མོ་གི་བྱེད་ནི་བྱེད་སོང་། ལངས་ནི་ལངས་སོང་། ད་མོ་གི་ཐུབ་ཀྱི་རེད་བསམ་ན་དེ་ཚང་མ་ངས་ཀྱི་བྱེད་ཐུབ་པ་བྱེད། ད་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་མི་འདྲ་like ཡིན་གཅིག་མིན་གཅིག་མདུན་ལ་མ་ཐོན་ནས་ཁྱེད་རང་ཚོ་ང་ལ་ཀོན་ཊེག་བྱེད་ནས་ཡང་ད་ལྟ་བར་དུ་ཀོན་ཊེག་བྱེད་ཡོད་པ་དེ་ཐུགས་རྗེ་ཆེ་ལབ། ཡིན་ནའི་མ་འོངས་པ་ད་དུང་ཀོན་ཊེག་བྱེད་ཡ་ཡིན་ན་ང་ལ་ཁུ་སིམ་སིམ་ལ་པ་རའི་ཝེ་ཊི་ལ་ཀོན་ཊེག་བྱེད་རོགས་གྱིས། ཁྱེད་རང་ཚོ་གི་འགྲེལ་བཤད་དེ་ཚོ་གང་ག་པི་ལེན་ལི་ང་ལ་ག་འདྲས་བྱུང་བ་རེད། ག་དུས་བྱུང་བ་རེད། ཚང་མ་ང་ལ་འགྲེལ་བཤད་ལ་ནང་ལ་བྲིས་རོགས་གྱིས་ལབ་ནས་འོ་འདི་ལབ་ཡ་ཡིན་རོ། ནི་ད་ཁྱེད་རང་ཚོ་ལ་ངས་ཅིག་ག་རེ་ལབ་ཡ་ལབ་ན་འདི་སྐད་ཆ་འདི་ང་ཚོ་རེད་ཇ་སི་ཊི་སི་ལབ་ཡ་འདི་རག་དཀའ་ལས་ཁག་པོ་རེད། འདི་གི་དོན་དག་ལ་ང་ཚོ་འཛིང་དགོས་རེད་མ་གཏོགས་ཁྱེད་རང་ཚོ་གི་ཚང་མ་གི་ངའི་སྒང་ལ་གཉའ་ལབ་ནས་ཨ་ཆུ་གི་གི་བྱེད་ཀྱི་རེད་ལབ་ནས་བཞག་ན་འདི་བི་ནི་དཀའ་ལས་ཁག་པོ་རེད་མི་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་རང་ལ་ཨ་ལས་དང་པོ་མི་ཕྱེད་ཀ་གི་ངོས་ལེན་བྱེད་དགོས་རེད། མི་ཕྱེད་ཀ་གི་ངོས་ལེན་མ་བྱེད་བྱེད་དུས་སྒང་ལ་དེ་ཚོ་ལ་ང་ཚོ་པུ་རུཕ་བྱེད་དགོས་ཀྱི་ཡོད་ར། པུ་རུཕ་བྱེད་ཡ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མར་ཐོན་དགོས་རེད། ངས་ལབ་ཀྱི་མེད། ཡིན་ནའི་ང་ཐོན་འདུག་ཨ། ང་ཐོན་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། རྒྱབ་ལོགས་ནས་མེད་ན་ཏིས་ང་ལ་ཀོན་ཊེག་keep in touch བྱེད་ནས་ཨེ་འདྲ་བྱེད་ན་ཡག་པོ་འདུག་ལབ་ནས་འོ་འདི་གཅིག་ལབ་ཡ་ཡིན་རོ། མ་རྩ་ནི་དེ་འདྲའི་ག་རེ་ཟ་ཁྲིམས་དང་འགལ་བའི་ལས་ཀ་དེ་འདྲའི་ཞེད་སྣང་ཚ་པོ་ཅིག་ཆགས་དུས་སྒང་ལ་དེ་ག་རེ་ཟ་ཇ་སི་ཊི་སི་རག་གི་ཁོ་རང་མ་རེད་ལབ་དེ་འདྲ་ཡོང་མ་སྲིད་པ་རེད། ད་ཡོང་མ་སྲིད་པ་རེད། ཇ་སི་ཊི་སི་ཡོད་རེད་ད། ཇ་སི་ཊི་སི་ག་འདྲས་ཡིན་ནའི་ཡོད་རེད། དུས་ཚོད་འགོར་སྲིད་ཀྱི་རེད། ལོ་འགོར་སྲིད་ཀྱི་རེད། ཡིན་ནའི་ཇ་སི་ཊི་སི་རག་ཐག་ཆོད་རག་གི་རེད་མ་གཏོགས་དེ་འདྲའི་མི་ནོར་འཁྲུལ་བྱས་ནས་མི་ཚེ་སྐྱེལ་ཐུབ་མཁན་དེ་རེད། དེ་དཀོན་པོ་རེད། དེ་སྔོན་མ་སྔོན་མ་བྱུང་ཡིན་གྱི་རེད། ལོ་རྒྱུས་སྒྲུང་འདྲ་བོ་རེད་མ་གཏོགས་དེ་དེ་རིང་ཁ་སང་གི་གནས་སྟངས་ལ་འདི་མ་རེད། ངས་འོ་འདི་ལབ་སྙིང་རྗེ་བྲོ་ཟེར་བ། ད་དེ་འདི་ཚར། ད་ངས་ད་ག་རེ་ལབ་ཀྱི་ཡོད་ལབ་ན་ད་ག་རེ་ཟ་ལུང་རྟོགས་ཀྱི་ད་ག་རེ་ཟ་ཁོ་རང་གི་བི་ཌིའོ་ཅིག་ནང་ལ་ལབ་ཀྱི་འདུག་བ། ཁོ་སྡོམ་པ་ག་རེ་ཟ་གྲྭ་པའི་གྲྭ་ཆས་ཕུད་ལབ་ལབ་ཀྱི་འདུག་སྡོམ་པ་ད་whatever ཁོ་གི་ག་རེ་ལབ་ན་རེད། ཁྱེད་རང་ཚོ་ལྟ་རོགས་བྱེད་ད་རོགས། ངས་ཀྱི་ད་པོ་སི་ནང་བླུགས་བཞག་ཡོད། ཁོ་གི་བི་ཌིའོ་ཅིག་ངས་ཀྱི་ཕ་གི་ཆུ་ཚོད་བཀར་བཞག་ཡོད། དེ་ནས་འདས་བར་དུ་ཁོ་གི་ག་རེ་ལབ་འདུག་ལབ་ནི། སྐར་མ་14ནས་བྱས་ནས་སྐར་མ་ཕལ་ཆེར་16མེད་16བར་དུ་ཁོ་གི་ཅིག་བཤད་བཞག་འོང་འདི་ཡག་པོ་ཉན་ད་ར། ད་འོང་འདི་ལ་ངས་ལན་འདེབས་ག་རེ་ཡིན་ལབ་ན་ལུང་རྟོགས་ལ་ར། ད་ཁོ་གྲྭ་པ་ལོག་ཡོད་ན་རེད་མེད་ན་རེད། འདི་ཁྱོད་རང་ཚོ་གི་as a like you know བོད་པའི་གི་ད་དགེ་འདུན་པ་དགོན་པ་ནང་འཛུལ་ཡས་ཀྱི་དགེ་འདུན་པ་དང་ཨ་ནི་གྲྭ་པ་དང་ཁོ་རང་ཚོ་གི་ནང་ལོགས་ལ་ག་རེ་ལ་སྡོམ་པ་བུད་རྒྱུ་བརྩི་གི་རེད། སྡོམ་པ་མེད་ཡོད་རྒྱུ་དང་མེད་རྒྱུ་ག་རེ་ལ་བརྩི་གི་རེད། ག་རེ་ལ་བརྩི་གི་མ་རེད། འདི་ཁྱོད་རང་ཚོ་ཌི་སའིཌ་བྱེད། གྲྭ་པ་དེ་ཚོ་ཌི་སའིཌ་བྱེད། བླ་མ་དེ་ཚོ་ཌི་སའིཌ་བྱེད། ཁྱོད་རང་ཌི་སའིཌ་བྱེད། ཁྱོད་རང་གྲྭ་ལོག་ར་ཁྱོད་རང་ཌི་སའིཌ་བྱེད་ར། འདི་ངའི་སྐད་ཆ་མ་རེད། ཡིན་ནའི་ཁོས་གི་བྱེད་རྒྱུ་འདི་ཚད་དང་འགལ་བ་རེད་ད། ཁོས་གི་བྱེད་རྒྱུ་འདི་ཁྲིམས་ལས་འགལ་བ་རེད་ད། འདི་ཡིན་དུས་སྒང་ལ་ཁྱེད་རང་གི་ཡིན་གཅིག་མིན་གཅིག་འདི་སྒང་ལ་རེ་སི་པོན་སི་བྱེད་དགོས་ཀྱི་རེད་མ་གཏོགས་ཁྱོད་རང་གི་འདི་འདྲའི་ལབ་ཡ་ཡོད་མ་རེད། ཁོས་གི་ལག་པ་གཅིག་པོ་འཐམ་ཤག་ཁོས་གི་ལག་པ་འཐམ་ཆོག་ཆོག་ཡོད་མ་རེད་ད། མི་བུ་མོ་ལག་པ་འཐམ་ཆོག་ཆོག་ཡོད་མ་རེད། མི་བུ་མོ་སུ་དང་སུ་མོ་གོ་ཁས་ལེན་མེད་ངོས་ལེན་མེད་བྱེད་ན་རོ་ཨ། ཁྱོད་རང་མི་བུ་མོ་གང་ག་ལག་པ་འཐམ་ཆོག་ཆོག་ཡོད་མ་རེད། ང་འདི་གཅིག་ལབ་སྙིང་བྲོ་རོ་ཨ། ཨ་ནི་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་ག་ལབ་དགོས་རེད། གལ་སྲིད་རོ་ཨ་ཁྱོད་རང་གི་སེམས་པ་ལ་ངེད་ཀྱི་ལབ་རྒྱུ་འདི་ངེད་གཅིག་པོ་གི་ལབ་རྒྱུ་རེད་བསམ་སོང་ན་རོ་ཨ་ཁྱོད་རང་ནོར་རེད་ད་ལབ་ཡིན། འདི་ངས་ང་མཉམ་དུ་བུ་མོ་མང་པོ་ཡོད་རེད་ད། ངས་ཀྱི་རོ་ང་ལ་བྱུང་ཡོད་མ་རེད། རེད། ཁྱོད་རང་ཚོ་གི་ལབ་རྒྱུ་དེ་བདེན་པ་རེད། ང་ལ་བྱུང་ཡོད་མ་རེད། ངས་ཀྱི་སྐད་ཆ་དེའི་ཚིག་བཏོན་པ་རེད། བཏོན་པ་རེད་དེ། ཡིན་ན་ཡང་ངས་ཀྱི་བཏོན་ཚར་བ་རྗེས་ལ་ངས་ཧ་གོ་གི་ཡོད་ཙང་ངས་བཏོན་པ་རེད། ངས་བཏོན་ཚར་བ་རྗེས་ལ་བུ་མོ་མང་པོ་ཅིག་གིས་ང་ལས་བྱུང་སོང་ང་ལས་བྱུང་སོང་ལབ་དོན་སླེབས་སོང་བ། དེ་ཚོ་ཚང་མ་པུ་རུཕ་རེད་ལབ་ངས་འདི་གཅིག་ལབ་ཡ་ཡིན། འདི་ཡིན་པ་མ་ཟད་ཨ་འདོད་ཁྱེད་རང་ཚོས་ཀྱི་ག་ས། ངའི་གཅིག་པུ་གི་སྐད་ཆ་ཡིན་རྒྱུ་ནང་བཞིན་བྱས་ནས་བཀག་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། ཁ་བཀབ་ཡག་ཐབས་ཤེས་བྱེད་ཀྱི་འདུག་བ། འདི་དར་ནག་ཚོགས་པ་དང་། Everything is not politics. ཚང་མ་འདི་བསྡོམས་ནས་མི་འདི་པོ་ལི་ཊིག་སི་ཆགས་ཀྱི་མ་རེད། ཧ་གོ་སོང་། ཚང་མ་བསྡོམས་ནས་པོ་ལི་ཊིག་སི་ཆགས་ཀྱི་མ་རེད། འདི་ཡིན་ཙང་བསམ་བློ་ཡག་པོ་བཏང་རོགས་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བྱེད་སྤྱོད་དེ་ནོར་བ་རེད། པག་ཀ་ནོར་བ་རེད། ད་ད་ལྟ་ང་ལ་པྲེ་ཤར་ཅིག་ག་རེ་འདུག་ལབ་ན། ང་ལ་པྲེ་ཤར་སྤྲད་མཁན་མི་འདུག་ད། ཡིན་ནའི་ང་རང་བསམ་བློ་དང་ངས་ཁྱེད་རང་ཚོར་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་བ། ང་བསམ་བློ་རྒྱ་ཆེན་པོ་བཏང་མཁན་ཡིན། ང་ས་ཆ་འདི་ནས་བསམ་བློ་བཏང་གི་ཡོད། ས་ཆ་ཕ་ནས་བསམ་བློ་བཏང་གི་ཡོད། ས་ཆ་ཚུར་ནས་བསམ་བློ་བཏང་གི་ཡོད། ད་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ངོས་ནས་ངས་ཀྱི་བསམ་བློ་བཏང་བ་ཡིན་ན་རོ། ང་ལ་པྲེ་ཤར་ག་རེ་རག་གི་འདུག་ལབ་ན་རོ། ང་ལ་པྲེ་ཤར་ག་རེ་ལབ་ཀྱི་འདུག་ད་ཁོ་ཚོ་གིས་ང་ལ་དངོས་གནས་སྐྱེ་དམན་བུ་མོ་ཅིག་ས་ཁྲ་ལང་ཀ་ལངས་ཤག་སྐད་འབོད་རྒྱག་གི་འདུག་བསམ་དུས་སྒང་ལ་ཁོ་ཚོ་ངའི་རྒྱབ་སྐྱོར་སླེབས་ར། ད་ཁྱེད་རང་ཚོ་གིས་ད་རིང་ང་ལ་འདི་དར་ནག་ཚོགས་པ་རེད་དར་ནག་ཚོགས་པ་རེད་རྐྱང་རྐྱང་ལབ་བསྡད་དུས་སྒང་ལ་རོ། ང་ལ་པྲེ་ཤར་ག་རེ་ལབ་རག་གི་འདུག་ལབ་ན་རོ། ད་ང་འདི་པུ་རུཕ་བྱེད་དགོས་ཀྱི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མི་སྡུག་ཅག་རེད་དོ་མི་འདུག་མི་ནག་ཉེས་བྱེད་མཁན་རེད་དོ་མི་འདུག་བུ་མོ་ལག་པ་འཆང་མཁན་རེད་དོ་མི་འདུག་ལབ་ནི། ང་ཁྱེད་རང་ཚོ་ནང་བཞིན་མི་འདུག་ཆུ་ཚོད་ཆུ་ཚོད་མི་འདུག་ཨ་འདྲའི་བི་ཌི་ཡོ་བཟོས་ནས་འགྲེལ་བཤད་ག་བ་ནས་སྐད་ཆ་ག་བ་ནས་ཊུ་ཝིསཊ་དང་ཊརན་བྱས་ནས་སྐད་ཆ་སྟོན་དགོས་འདུག་དེ་འདྲ་གི་ང་ལ་དུས་ཚོད་མེད་རོ། འདི་ཡིན་ཙང་ངས་ཁྱེད་རང་ཚོ་ལ་དུམ་དུམ་ལབ་ཡིན། ག་ལབ་ན་ང་མི་མང་པོ་ཅིག་ལ་པྲེ་ཤར་དེ་ནས་མ་སྐད་ཆ་ཁ་ནས་ལབ་ཤེས་ཀྱི་ཡོད་ལབ་པ་ཙམ་ལ། གང་ག་སྡུག་ཅག་གང་ག་ལབ་ནས་མི་འདུག་མི་ཉན་མཁན་དང་ལྟ་མཁན་གང་ག་ལོ་ལ་ནད་པ་བཟོ་སྙིང་བྲོ་གི་མི་འདུག་དེ་ཡིན་ཙང་ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ངས་འདི་མི་སྡུག་ཅག་རེད་ལབ་ངས་འདི་ག་ལབ་པ་རེད་མ་གཏོགས། དངོས་གནས་ཁྱེད་རང་ཚོ་གི་ལབ་ཀྱི་འདུག་བ། བཙན་གཡེམ་བྱས་ཡིན་ས་མ་རེད། རེབ་རང་བཏང་ཡིན་ས་མ་རེད། ལག་པ་གཅིག་པོ་འཐམ་ཡིན་ས་རེད་ལབ་རོ། འདི་འདྲ་སྐད་ཆ་མ་རེད་ད། སྐད་ཆ་འདི་འདྲ་མ་རེད། སྐད་ཆ་ད་ག་རང་རེད། ཁོ་ཁྲིམས་དང་འགལ་བའི་ལས་ཀ་ལས་རེད། ཁོས་བཙོན་ཁང་ནང་འགྲོ་དགོས་ཡ་ལས་ཀ་བྱས་ཡོད་རེད། ཁོ་གྲྭ་པའི་གི་གྲྭ་ཆས་ཀྱི་མར་ཕུད་ནས་བཞག་དགོས་ཡ་གི་ལས་ཀ་བྱས་ཡོད་རེད། ཁོ་སྡོམ་པ་ཤོར་ཚར་རེད་ད། གཙང་མ་གཙང་རྐྱང་ལབ་ཀྱི་ཡོད། ཁོ་སྡོམ་པ་ཤོར་ཚར་རེད། འོ་འདི་ཡིན་ཙང་ངས་ཀྱི་ཁོ་ལ་གྲྭ་ཆས་མར་ཕུད་དགོས་ཡོད་ལབ་ངས་འདི་ལབ་དགོས་རེད་མ་གཏོགས་ངས་ད་ག་སེ་ཕ་ག་སེ་ངས་ལབ་དགོས་མ་རེད། ད་ཁོ་སྡོམ་པ་ཤོར་མ་ཤོར་ཁྱེད་རང་ཚོ་ད་འདོད་འདི་ལ་ཡ་ཌི་བེཊ་བྱེད་ཀྱི་ཡིན་ལབ་ན་ཁྱེད་རང་ཚོ་བྱེད། ཁྱེད་རང་ཚོ་ག་རེ་བྱེད་ཅི་བྱེད་ཨ་ལས། ད་འདི་མ་ཟད་རོ་ཁྱེད་རང་ཚོས་ལབ་ཀྱི་འདུག་མོ་བུ་མོ་གཅིག་གཅིག་པོ་ཐོན་པ་རེད། ཨེ་འདྲས་ལབ་པ་རེད། ཕ་འདྲས་ལབ་རེད། གཞན་པ་དེ་ཚོ་ཐོན་ཡས་ཀྱི་ཁྱེད་རང་ཚོས་ཀྱི་གོ་སྐབས་སྐོར་སྤྲད་ཀྱི་མི་འདུག་བ། ཡིན་ནའི་ཐོན་སོང་བ། ད་འདི་ཡིན་ནའི་ཁོ་རང་ཚོ་ཕེ་སི་བུག་ཁ་ཤས་ནས་ཐོན་སོང་བ། ཡིན་ནའི་མ་ང་ནང་བཞིན་མ་ཐོན་ཨེ་འདྲས་བི་ཌི་ཡོ་བཟོས་བྱས་ནས་ལབ་མཁན་འབྱོར་གྱི་མི་འདུག་བ། རྒྱུ་མཚན་ག་རེ་ལ་བརྟེན་རེད་ལབ་ན། རྒྱུ་མཚན་འདི་ག་རང་རེད། ད་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་རེད། ད་ད་ལྟ་ཡིན་ནའི་ཁྱོད་རང་ཚོ་འདྲ་བོ་ལུང་རྟོགས་ཁྱོད་རང་ཚོ་འདྲ་བོ་གི་ར་འདི་འདྲའི་སྐད་ཆ་ལ་ངོས་ལེན་མ་བྱེད། འདི་འདྲའི་མི་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ལ་ད་སྡོམ་པ་ཤོར་ཡོད་མ་རེད། ལག་པ་གཅིག་པོ་འཐམ་རེད་ལབ་ཡ་འདྲ་བོ་སྐད་ཆ་ཚོ་དཔེ་མ་རབས་རེད། ད་དཔེ་ཧམ་པ་གི་སྐད་ཆ་རེད། དེ་འདྲའི་བཤད་པ་ཙམ་གྱིས་ཨ་ནི་ཁྱེད་རང་ཚོ་ནོར་བ་རེད་ལབ་ནི། འོ་འདི་གི་བྱས་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་འདི་ཚོ་ཐོན་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་བ། ང་འདྲ་བོ་ཅིག་ཡིན་ནའི་ང་སྔོན་མ་རྒྱ་གར་ལ་ཡོད་དུས་སྒང་ལ་ང་འདི་ཚོ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད་ད། ཧ་གོ་སོང་བ། ད་ད་རིང་ང་ཚོ་ཨ་རི་ལ་སླེབས་ཚར། ད་ང་འདྲ་བོ་ཡིན་ན་ད་རེས་ཁ་སང་སྤྱི་ཚོགས་ནང་ལ་ང་ཞེ་དྲག་འགྲོ་གི་མེད་རེད་བ། ང་སུ་ལ་གདོང་པ་ཡང་སྟོན་དགོས་མེད། ངོ་ཡང་ཚ་གི་མི་འདུག་ཨ། དེ་འདྲའི་ཀེམ་ར་གཅིག་ལ་བཤད་དགོས་ཡ་ལ་ང་ངོ་ཡང་ཚ་གི་མི་འདུག་བསམ་ནས་ངས་ལབ་བཞག་གི་ཡོད་རེད་མ་གཏོགས། བུ་མོ་གཞན་པ་དེ་ཚོ་ད་ལྟ་ཡིན་ནའི་སྤྱི་འཐུས་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད་བ། ཐོན་དགོས་ཀྱི་ཡོད་རེད་བ། སྙིང་རྗེ་ཤ་ཚ་འདི་བྱས་ནས་ཁོང་ཚོ་གལ་སྲིད་གབ་ནས་བསྡད་ཡོད་ན་གབ་རིན་ཆོག་ག་ཨ། འདི་བྱས་ནས་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། འདི་ངེད་ཀྱི་མ་འོངས་པ་གི་བུ་མོ་དེ་ཚོ་སྐད་ཆ་བཤད་ཀྱི་ཡོད། ད་ད་ལྟ་ཁ་སང་གི་འདི་ལ་སྐད་ཆ་འདི་ལ་གནས་པ་ཡིན་ན་རོ། ད་ཡིན་པ་ཆ་ག་ས་ཁོང་ཚོ་གི་ལབ་ཀྱི་འདུག་བ། འདི་དར་ནག་ཚོགས་པ་ཡི་སྐད་ཆ་རེད། དར་ནག་ཚོགས་པ་ཡི་སྐད་ཆ་རེད། ངེད་ཀྱི་དར་ནག་ཚོགས་པ་ཡི་སྐད་ཆ་རེད་ལབ་ཀྱི་མེད་ད། ཡང་བསྐྱར་ཅིག་ཉན་ཨ། དར་ནག་ཚོགས་པ་སྐད་ཆ་རེད་ལབ་ཀྱི་མེད། འདི་ངས་ཡིན་པ་ལ་སོགས་ཀྱི་སྐད་ཆ་རེད་ངས་ལབ་ཀྱི་མེད། ད་ག་རེ་ཡིན་ན་མེད་ན་འདི་ཕར་ཕྱིན་ཚུར་ཕྱིན་ཕར་ཕྱིན་ཚུར་ཕྱིན་འདི་ཆབ་སྲིད་ནང་ཁྲིད་ཡོང་སོང་བ། ད་ཆབ་སྲིད་ནང་ཁྲིད་ཡོང་ཚར་དུས་སྒང་འདི་སྐད་ཆ་གནད་འགག་ཆེན་པོ་རེད་ད། བོད་ཀྱི་ཆབ་སྲིད་ནང་ལ་སྐད་ཆ་འདི་ཚུད་པ་རེད་ད། ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ནག་ཉེས་བྱས་རེད་ལབ་ཡ་སྐད་ཆ་འདི་བོད་ཀྱི་ཆབ་སྲིད་ནང་ཚུད་པ་རེད་ད། ཚུད་དུས་སྒང་ལ་ངས་བཅུག་པ་མ་རེད། འདི་ཁོ་རང་ཚོ་གིས་བཅུག་པ་རེད། འདི་ཡིན་དུས་སྒང་ཆབ་སྲིད་ནང་ཚུད་ཚར་དུས་སྒང་ལ་ད་འདི་གཙང་མ་བཟོ་ཡ་གི་ལས་འགན་འདི་ང་ཚོ་ཚང་མ་ལ་ཡོད་རེད་མ་གཏོགས། ང་གཅིག་པུ་ལ་ཡོད་མ་རེད། ཁོ་གཅིག་པུ་ལ་ཡོད་མ་རེད། ང་ཚོ་ག་རེ་ཟ། ངས་ལབ་དགོས་ལབ་ཚར་ཡིན། དོན་དགོས་དོན་ཚར་ཡིན། བཤད་དགོས་བཤད་ཚར་ཡིན། ཁོ་ལ་མོ་གིས་ཁོ་འགྲེལ་བཤད་རྒྱག་རེད། མོ་ལ་ཁོ་ཡིས་འགྲེལ་བཤད་རྒྱག་རེད། ཁོ་ལ་མོ་གིས་འགྲེལ་བཤད་རྒྱག་རེད་ལབ་ནས་ཚར་ཚར་རེད་ལབ་ན་ཚར་ཚར་ཡོད་མ་རེད། འདི་འགན་ཚང་མ་ལ་ཡོད་རེད། ངས་ད་གྲོས་ཚོགས་ནང་ལ་ཡོང་མཁན་མ་འོངས་པ་གི་ག་རེ་ཟ། དེ་མ་འོངས་པ་ལ་ད་མར་ཆི་ནང་ལོགས་ལ་ཡོང་གྲོས་ཚོགས་ཆགས་ཀྱི་འདུག་བ། གྲོས་ཚོགས་ནང་ལོགས་ལ་Members of Parliament སུས་གི་གོ་སོང་ནས་ཁོ་རང་ཚོ་ལ་གོ་བ་བླུག་གི་ཡོད་ད། དེ་ཁྱོད་རང་ཚོ་ལ་རག་ལས་ཀྱི་རེད། ད་ད་ལྟ་ཁྱོད་རང་ཚོ་གི་དངོས་གནས་as a Tibetan ལབ་ཡོད་ད། ང་རང་as a Tibetan ད་ལྟ་ཕ་གི་Tibetan Parliament ནང་ལོགས་ལ་ད་ད་ལྟ་མ་འོངས་པ་ལ་གྲོས་ཚོགས་ཚོགས་ཀྱི་རེད་བ། ཚོགས་དུས་སྒང་ལ་ཁྱོད་རང་ཚོ་རྙོག་དྲ་ག་ཚོད་ཡོད་ན་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་བཤད་དུས་སྒང་ལ་དེ་གི་ཁྱོད་རང་ཚོ་གི་ཆབ་སྲིད་དེ་དངོས་གནས་རྙོག་པོ་འདུག་མགོ་རྙོག་པོ་འདུག་བསམ་ན་དེ་ལས་ཕན་གྱི་རེད་བསམ་གྱི་འདུག་མ་གཏོགས་གནོད་ཀྱི་རེད་བསམ་གྱི་མི་འདུག་ངེད་ཀྱི་རེད་བ། དེ་ཕྱིན་ཁྱོད་རང་ཚོ་ཚང་མ་བསམ་བློ་ཡག་པོ་བཏང་རོགས་གྱིས། སྐུ་མཁྱེན། ངས་འོ་འདི་ལབ་ཡ་ཡིན། ད་ད་ཅི་བསོད་ནམས་ལབ་མཁན་ཞིག་འདུག་སྐུ་མཁྱེན། བསོད་ནམས་ལབ་མཁན་དེ་ཁྱེད་རང་ག་པར་ཡོད། སྐུ་མཁྱེན། ང་ལ་འདི་བཏང་རོགས་གྱིས་ད། ལིང་བཏང་རོགས་གྱིས་ད། ང་སྐད་ཆ་བཤད་འོ། ད་ཅི་སྐད་ཆ་བཤད་ཀྱི་ལབ་ཀྱི་ཡོད་ས་རེད། བཏང་རོགས་གྱིས་ད་ར། ཨ་ནི་འོ་འདི་གཅིག་ལབ་ཡ་ཡིན་ར། ཨ་ནི་ད་ག་ལབ་དགོས་རེད། ཨ་ནི་འོ་འདི་མཉམ་དུ་ངས་ཁྱེད་རང་ཚོ་ལ་འདི་ཅིག་ལབ་སྙིང་བྲོ། ཁ་སང་སྔས་མ་ནི་ངས་ཀྱང་ད་འདི་ག་རེ་ཟ་sexual assault གི་སྐོར་ལ་ཨ་ནི་འདི་འདྲའི་petition sign བྱས་ཀྱི་ཡོད། འདི་ངས་ཀྱང་ད་Facebook གི་page ནང་ལོགས་ལ་མར་scroll བྱས་པ་ཡིན་ན་ཁྱེད་རང་ཚོ་མཐོང་གི་རེད། སྐུ་མཁྱེན་སྐུ་མཁྱེན། འདི་ནང་ལོགས་ལ་sign གང་མང་མང་རྒྱག་རོགས་གྱིས་ལབ་ཡ་ཡིན། ནམ་ཞག་རྒྱུན་དུ་ཨ་ནི་ང་ལ་video ལྟ་མཁན་དེ་ཚོ་དེ་ཨོ་ཙི་རག་གི་འདུག་དེ་ཡིན་ན་ཡང་དེ་sign རྒྱག་མཁན་དེ་ཚོ་ལ་ལྟ་བ་ཡིན་ན་དེ་དང་match བྱེད་ཀྱི་མི་འདུག So please ཁྱེད་རང་ཚོ་གི་འདི་གོས་ང་ལ་ལྟ་གི་འདུག་འདི་གོས་ང་ལ་དགའ་རྟགས་སྤྲད་ཀྱི་འདུག་དེ་ག་ནང་བཞིན་གྱི་ངས་ཕ་གི་petition དེ་ལ་sign བྱེད་རོགས་བྱས་པ་ཡིན་ན་དེ་ང་ཚོ་གི་མ་འོངས་པ་གི་བུ་མོ་དེ་ཚོ་ལ་དཔེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་ག་གཅིག་པོ་མ་རེད། ཨ་ནི་བྱུང་ན་March གི་second week དེ་འོ་ལ་ང་ཚོ་ད་ང་དང་ད་ངོ་ཤེས་པ་བུ་མོ་ཅིག་ཡོད། ངོ་ཤེས་པ་ལབ་ན་མོ་རང་ག་བ་ཨ་མེ་རི་ཀ་ཕྱོགས་གཞན་པ་ཅིག་ནས་རེད་ཤག་སྐད་ཆ་clear ཧ་གོ་མ་སོང་། ང་ཚོ་འདི་ག་ས་སྤྱི་ཚོགས་ནང་ལོགས་ལ་sexual assault སྒང་ལ་ཨ་ནི་ང་ཚོ་གོ་བརྡ་སྤེལ་ཡ་བྱེད་ཀྱི་ཡིན། རེད་བ། March second week ལ་ཨ་ནི་འོ་དེ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་མཉམ་དུ་participate བྱེད་ཐུབ་ན་བྱེད་རོགས་གྱིས། བྱེད་མ་ཐུབ་ན་ཉན་རོགས་གྱིས། ཨ་ནི་ག་ལེ་ག་ལེ་ང་ཚོ་འདིའི་སྐད་ཆ་དེ་ཚོ་མང་ཙམ་སྤྱི་ཚོགས་ནང་ལོགས་ལ་open up བྱས་ནས་སྐད་ཆ་དེ་ཚོ་མང་ཙམ་བཤད་ཐུབ་ན་ཨ་ནི་འདི་ག་རེ་ཡོང་གི་འདུག་ལབ་ན། མགོ་མ་ཚོས་མཁན་དང་ཧ་མ་གོ་མཁན་དེ་ཚོ་ལ་གོ་བརྡ་འཕྲོད་ཀྱི་འདུག་ཟེར་བ། ཨ་ནི་ཁ་ཤས་ཡང་denial mode ལ་ཡོང་གི་འདུག་བ། ཨེ་འདྲ་སོ་སོ་ལ་ཆགས་པ་ཡིན་ནའི་ཨེ་འདྲ་ཡིན་གྱི་མ་རེད། གཅིག་བྱས་ན་ཨེ་འདྲ་ཡིན་གྱི་མ་རེད། གཅིག་བྱས་ན་ཕ་འདྲ་ཡིན་གྱི་རེད་ལབ་བྱས་དེ་ཚོ་སྒང་ལ་ང་ཚོ་clarify བྱེད་ཡ་ཡིན་ཟེར་བ། ཨ་ནི་གཅིག་ཁ་ཤས་དེ་ཚོ་ནི་མི་rape རང་བཏང་ཡོད་ས་མ་རེད། ལག་པ་འཐམ་ཡོད་ས་རེད་ལབ་ཡ་དེ་ཚོ་སྒང་ལ་ང་ཚོ་clarify བྱེད་ཀྱི་ཡིན་ཟེར་བ། ཨ་ནི་ཁ་ཤས་དེ་ཚོ་སེམས་པ་ནང་ལ་སྐད་ཆ་མང་པོ་ཉར་ན་ཨ་ནི་དཀའ་ངལ་ག་འདྲ་བྱས་ནས་འཕྲོད་ཀྱི་རེད། བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་ན་སོ་སོ་ལ་དཀའ་ངལ་ཕོག་བ། སོ་སོ་ལ་མ་ཟད་སོ་སོ་ནང་མི་ལ་དཀའ་ངལ་ཕོག་གི་རེད། ཨ་ནི་འདི་ལ་ང་ཚོ་གི་ཐབས་ཤེས་ག་འདྲས་འདྲ་བོ་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ད་ཨེ་འདྲས་ལ་ནི་ང་ཚོ་འདིའི་སྒང་ལ་སྐད་ཆ་བཤད་ཡ་བྱེད་ཀྱི་ཡིན། ཨ་ནི་འདི་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་བུ་མོ་དེ་ཚོ་སུ་དང་སུ་མོ་གོ་ར། དངོས་གནས་བྱས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཟ། བུད་མེད་ནུས་སྟོབས་ལབ་ནས་དཔེ་མང་པོ་ལོ་མང་པོ་སྔོན་ནས་གོ་ཡ་ཞེ་པོ་ཞིག་འདུག་དེ་ནས་བུད་མེད་ནུས་སྟོབས་ཀྱི་དངོས་གནས་ད་བུད་མེད་ནུས་སྟོབས་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་རེད། ཨ་ནི་ད་CTA Desk Tibetan Women Empowerment ཡིན་ན་ཅིག་ལབ་ཀྱི་འདུག་ར། དེ་ཚོ་གོ་ཡ་ནི་འདུག་མཐོང་ཡ་ནི་འདུག་དེ་ནས་དངོས་གནས་ལས་ཀ་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ད་འདི་ང་ཚོ་གི་གལ་སྲིད་འདུག་བྱས་ནས་བགྲོ་གླེང་བྱས་ནས་སྐད་ཆ་མང་ཙམ་བཤད་པ་ཡིན་ན་གཅིག་བྱས་ན་ཁོ་རང་ཚོ་ལ་ད་གོ་བ་ཅིག་གོ་གི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། གཅིག་བྱས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་བུད་མེད་ནུས་སྟོབས་ཡོད་པ་ཡིན་ནའི་བུད་མེད་ནུས་སྟོབས་ལ་ནི་གཅིག་badge འདྲ་བོ་གཅིག་དང་organization གཅིག་དང་association གི་མིང་གཅིག་མ་གཏོགས་དངོས་གནས་ཀྱི་ལས་ཀ་བྱེད་ཡ་སྒང་ལ་སླེབས་དུས་སྒང་ལ་ཨ་ནི་དེ་གོ་བརྡ་མ་འཕྲོད་མཁན་འདྲ་བོ། དེ་ལས་ཀ་བྱེད་སྟངས་མ་ཤེས་མཁན་འདྲ་བོ། ཨེ་འདྲ་རྐྱང་རྐྱང་ཡོད་ས་རེད་བ། ཕལ་ཆེར་རེད་བ། ད་I don't know། ཡིན་ན་ཡང་ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་འདི་ཚོའི་མཉམ་དུ་ང་ཚོ་གི་interact བྱས་ནས་སྐད་ཆ་བཤད་ཐུབ་ཀྱི་འདུག་བས་ལབ་ནས་ང་ཚོ་ཨེ་འདྲ་ཅིག་ལྟ་ཡ་བྱེད་ཀྱི་ཡིན། ཨ་ནི་ག་རེ་ཟ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ཁྱེད་རང་ཚོ་ནང་ནས་སུ་ང་ལ་ད་ལྟ་དྲི་བ་དྲིས་ལན་འདྲ་direct བྱེད་ཀྱི་ཡོད་ན། Specially དྲི་བ་དྲིས་ལན་འདྲ་མ་འདྲ་མ་རེད་ད། Specially on that sexual assault case སྒང་ལ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ན། Please send me request. I'll talk to you right away. ཨ་ནི་འོང་འདི་གཅིག་ལབ་ཡ་ཡིན། ཨ་ནི་ག་རེ་ཟ། ད་ངེད་ཀྱིས་ཁྱེད་རང་ཚོ་ལ་ལབ་ཡ་དེ་ཁ་སང་སྔོན་མ་འདི་སྐད་ཆ་དེ་ངེད་ཀྱིས་དང་པོ་ནས་བྱས་ནས་བསྟན་འཛིན་ལགས་དང་། ག་རེ་ཟ། བསྟན་འཛིན་ཡེ་ཤེས། ལུང་རྟོགས། བསོད་ནམས་ཊོ་རོན་ཊོ། ཀུན་དགའ་འཕྲིན་ལས། བསྟན་འཛིན་ཇེ་མར་སན། བསོད་ནམས་ལྷ་མོ། ཨ་ནི་ ནོར་བུ་ལྷ་མོ་ད་ཁོ་ཚོ་མང་པོ་ཅིག་ལ་ངས་ཀྱི་ལབ་བཞག་ཡོད་རེད་རོ་ཨ། ཡིན་ན་ཡང་ཁོ་ཚོ་ཚང་མ་ལོ་ཙ་ནས་ང་ལ་ད་ལྟ་བར་དུ་ད་ལྟ་བར་དུ་ང་ལ་གཅིག་གིས་ང་ལ་ག་རེ་རེད་པས་ལབ་ཡ་གི། ཡིན་ནོ། འདི་སྐད་ཆ་འདི་དངོས་གནས་ག་རེ་བྱུང་བ་རེད། ག་འདྲས་རེད་པས། ཁྱེད་རང་ལབ་ཡ་འདི་དངོས་གནས་བདེན་པ་རེད་པས་མ་རེད་པས་ཨ་ལབ་ཡ་དེ་འདྲའི་སྐད་ཆ་འདི་ like you know confirmation འདྲ་བོ་ཅིག་ཅི་ཡང་གླེང་མ་སོང་ད། འདི་མ་གླེང་དུས་སྒང་ལ་ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་འགྲོ་ནས་དྲ་རྒྱ་ནང་ལོགས་ལ་འདྲ་མ་འདྲ་བཤད་ཡ་འདི་ཁྱོན་ནས་ངོས་ལེན་མེད། ཁྱོན་ནས་མེད་ལབ་ཡ་ཡིན། ག་ལབ་ན་སྐད་ཆ་འདི་ང་རྩ་ནས་སྐད་ཆ་མ་དྲིས་པ་ལ་རོ། ཁོ་ག་རེ་ཟ། མོས་ཀྱི་ག་རེ་ཟ་འདི་བི་ཌི་ཡོ་ནང་ལ་ཨེ་འདྲ་ལབ་ཀྱི་འདུག་བ་ལབ་པ་ཙམ་གྱིས་འགྲིག་གི་མ་རེད་བ། བི་ཌི་ཡོ་ནང་ལ་ང་ཚོ་བི་ཌི་ཡོ་ཆུ་ཚོད་1་གི་བཟོས་ན་རེད། 2་གི་བཟོས་ན་རེད། འདི་ནང་ལོགས་ལ་ང་ཚོ་སྐད་ཆ་ཚང་མ་ཀ་ཝར་ཨབ་བྱེད་ཐུབ་མ་རེད་བ། ག་ཅི་ལབ་ན་ང་ཚོ་སྐད་ཆ་ཌི་ཊེལ་ལ་ཀ་ཝར་ཨབ་བྱེད་ཐུབ་མ་རེད་བ། ག་ལབ་ན་ང་ཚོ་སྐད་ཆ་མང་པོ་ཅིག་གི་སྐོར་ལ་བཤད་དགོས་རེད་བ། སྐད་ཆ་གནས་ཚུལ་མང་པོ་ཅིག་གི་སྐོར་ལ་བཤད་དུས་སྒང་ལ་སྐད་ཆ་གཅིག་ལ་རང་ང་ཚོ་ཌི་ཊེལ་ལ་ང་ཚོ་ལབ་ཐུབ་ཀྱི་མ་རེད་བ། འདི་བྱས་ནས་ངས་ཀྱི་ད་ལྟ་བར་དུ་ཁོ་རང་ཚོ་ལ་ཡིན་ནའི་རེད། ལུང་རྟོགས་ལུང་རྟོགས་ལུང་རྟོགས། བསྟན་འཛིན་ཡེ་ཤེས་བསྟན་འཛིན་ཡེ་ཤེས་ལབ་ནས་ངས་ལབ་བསྡད་དགོས་ཡའི་རྒྱུ་མཚན་ཡོད་རེད། ངས་ཀྱི་ཁོ་ཚོ་ལ་དཔེ་ག་ལབ་དགོས་རེད། དགའ་དྲགས་ནས་རྩེ་དྲགས་ནས་ལབ་ན་ཡང་འགྲིག་གི་རེད། ག་ལབ་ན་ང་ཚོ་བོད་པ་བོད་པ་རེད་བ། བོད་པ་གཅིག་གིས་ནོར་སོང་ན་ང་ཚོ་གི་འགྲོ་ནས་ཨ་ཁྱོད་རང་དེ་ལ་ནོར་ཤག་ལབ་ནས་མར་ཡར་སྐྱོར་ཡ་རེད་བ། མར་རིག་གི་འདུག་ན་ཡར་སྐྱོར་ཡ་རེད་བ། ངས་འདི་བསམ་བློ་ཅིག་འཁྱེར་ནས་ངས་ཀྱི་བསྟན་འཛིན་ལུང་རྟོགས་ཨེ་འདྲས་རེད་ད། ཕ་འདྲས་རེད་ད། ད་མཚམས་མཚམས་ངར་ངར་ནི་ཡིན་ནའི་ངར་ནི་ལབ། རྩུབ་པོ་ཡིན་ནའི་རྩུབ་པོ་ལབ། སྙན་པོ་ཡིན་ནའི་སྙན་པོ་ལབ། གང་ཐུབ་ཐུབ་ངས་བྱེད་དགོས་ཡ་བྱས་ཡིན་རེད་བ། ཁོང་ཚོ་ཚང་མ་ལོ་ལ། ཁོང་ཚོ་ཚང་མ་ཧང་སང་གི་ཡོད་རེད། ཡ་ཆུ་གི་གི་ང་ལ་ཨེ་འདྲས་ཨིམ་པོར་ཊེན་སི་ག་ཅིག་སྤྲད་ཀྱི་འདུག་ལབ་ནས། ཨིམ་པོར་ཊེན་སི་ག་རེ་ཅིག་སྤྲད་ཀྱི་ཡོད་ལབ་ནས། ཁོང་ཚོ་བོད་པ་མི་གཅིག་ཡིན་པ་ཙམ་གྱིས་ཁོང་ཚོ་བོད་པ་ཅིག་རེད་བསམ་ནས་ངེད་ཀྱིས་བརྩེ་བ་བྱས་ནས་ནོར་གྱི་འདུག་ཨ། དེ་ལ་ནོར་སོང་ད། དེ་ཁྱེད་རང་འདི་ལབ་སོང་ད། ཆུ་ཚོད་དང་སྐར་མ་དང་གང་ག་བཀག་ནས་ངེད་ཀྱིས་ཁོ་རང་ཚོ་ལ་འདུག་བཤད། རྒྱུ་མཚན་ག་རེ་ཅིག་ལབ་ན། ཨ་ཙི་ཏིས་འགྱུར་བ་ཐེབས་ན་ཏིས་ཡར་རྒྱས་འགྲོ་ན་བསམ་ནས་ངེད་ཀྱིས་ལབ་ཡིན་རོ། ད་ཁོང་ཚོ་ལ་གོ་ཡ་ཚོར་ཡ་ཅི་ཡང་མེད་ལབ་ན། ཁོང་ཚོ་མིག་བཙུམ་ནས་འདྲ་མ་འདྲ་བཤད་ནས་འགྲོ་བཞག་ན་འདི་ལ་ཕྱི་ནས་ངོས་ལེན་མེད་ད་ལབ་ནས། འོ་འདི་ཅིག་ལབ་ཡ་ཡིན། ཨ་ནི་ད་ཅི་བསོད་ནམས་ལབ་མཁན་ཅིག I'm still waiting for Sonam. Anybody wanna ask me any question on that sexual assault, please? ད་ད་ཅི་ཏིས་ངེད་ལ་ད་ངེད་ཀྱི་ལྷག་བསམ་གྱི་བི་ཌི་ཡོ་ལའིབ་ཅིག་གི་ལྟ་ཡི་རོ། ཨ་ནི་ལྷག་བསམ་གྱི་ཅིག་ག་རེ་ག་རེ་ཟ། འདི་ག་ལབ་ཀྱི་རེད། རྒྱབ་ལ་ག་རེ་ཟ། མཆོད་རྟེན་ག་རེ་ཟ། མཆོད་བཤམས་ཡོད་ས་གི་དེ་ལ་ཨ་ནི་པར་ད་འདི་རྒྱབ་བཞག་ན་འགྲིག་གི་འདུག་བ་ལབ་འདྲ་བོ་འདི་གི་སྐད་ཆ་ལ་ང་དང་ད་དེ་འཕྲིན་ལས་ག་རེ་ཅིག་རྒྱག་པོ་རེད་ཅིག་ལབ་མཁན་ཅིག་མཉམ་དུ་དེ་ཚེ་ཀ་མེན་ཕར་ཚུར་སྤྲད་རེས་ཤོར་སོང་ར། ད་ངེད་ཀྱི་ལབ་ཡ་དེ་ད་ག་རང་ཡིན། ག་རེ་ཟ། ང་ཚོ་འདྲ་བོ་ཡིན་པ་ཡིན་ན་མཆོད་བཤམས་མཉམ་དུ་ང་ཚོ་པར་རྒྱག་གི་མ་རེད། བླ་མ་མཉམ་དུ་པར་རྒྱག་གི་མ་རེད། ག་ཅི་ལབ་ན་བླ་མ་གི་པར་དེ་ཚོ་ང་ཚོ་ཡི་གེ་མཆོད་བཤམས་སྒང་འབྲི་གི་ཡོད་རེད་བ། ད་ང་ཚོ་ཡང་མཉམ་དུ་པར་ཡོད་ན་ཨ་ནི་ཡི་གེ་སྒང་ལ་བྲིས་ནའི་མ་བྲིས་མ་མི་པར་ལ་བཀྲམ་ནའི་བླ་མ་གི་པར་མཉམ་དུ་ཡོད་ཙང་ཨ་ནི་མཆོད་བཤམས་ཀྱི་པར་མཉམ་དུ་ཡོད་ཙང་ཨ་ནི་ཡག་པོ་མི་འདུག་ལབ་སྐད་ཆ་གཅིག་འོང་དེ་འདྲའི་འདྲ་བོ་ཅིག་རེད་ལབ་ནས་ངས་འོ་དེ་གཅིག་ལབ་སྙིང་བྲོ་སོང་རེད་བ། ཨ་ནི་འདི་གཅིག་པུ་ཚད་གི་མ་རེད། ད་ལྟ་ག་རེ། གྲྭ་ལོག་གྲྭ་ལོག་ལབ་ཡ་འདྲ་བོ་དེ་ངའི་སེམས་པ་ལ་དངོས་གནས་རང་གྲྭ་ལོག་ལབ་ཡ་དེ་ཝར་ཌི། གྲྭ་ལོག་ལབ་ཡ་དེ་ཝར་ཌི་ད་ག་རང་དཔེ་ཨོ་ཕེན་སིབ་ཞུ་འདུག་ར། ཨ་ནི་དངོས་གནས་གྲྭ་ལོག་ལབ་ཡ་དེ་ཚིག་ཁོ་རང་དེ་དངོས་གནས་བྱས་ན་ཨོ་ཕེན་སིབ་ཚིག་རང་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོས་དེ་གྲྭ་པ་མི་ངན་ཅིག་གྲྭ་པ་སྡུག་ཅག་ཅིག་བྱས་ཡིན་ཙང་ཁོ་ལ་གྲྭ་ལོག་ལབ་ནས་ལབ་ཀྱི་ཡོད་རེད་བསམ་གྱི་འདུག་མི་འདུག་སོ། གྲྭ་པ་དངོས་གནས་ཀྱི་ཨ་ནི་གྲྭ་པ་བྱས་ཨ་ནི་སོ་སོ་གི་ཚང་མ་མཚམས་བཞག་བྱས་མར་ཐོན་རྒྱུ་དེ་ཚོ་ལ་ག་རེ་ང་ཚོ་གི་གྲྭ་པ་རི་ཊ་ཡར་ཆགས་རྒྱུ་འདྲ་བོ་ལབ་ཡ་ཡོད་མ་རེད་པས་ལབ་ནས་ངས་ང་རང་གི་ད་ག་བསམ་ཚུལ་ཡིན་ད་ར། ཨ་ནི་ད་ང་དངོས་གནས་རེད། ང་ཚོ་བོད་པའི་གི་པོ་པུ་ལེ་ཤན་ནང་ལོགས་ལ་མང་ཆེ་ནི་གྲྭ་པ་འདྲ་བོ་རེད་ཡ། ཆེན་པོ་ཆུང་ཆུང་སྔོན་མ་ལབ་ཡ་ཡོད་མ་རེད། མང་ཆེ་གྲྭ་པ་རེད་རོ། ཨ་ནི་གྲྭ་པ་ནང་ལ་འཛུལ་དགོས་དུས་འཛུལ་བ་རེད། གྲྭ་པ་དེ་གྲྭ་ཚང་དེ་ཕྱོགས་གཅིག་ནས་བལྟ་བ་ཡིན་ན་ཡུ་ནི་ཝར་སི་ཊི་འདྲ་བོ་རོ། སློབ་གྲྭ་འདྲ་བོ་ཞིག་རོ། ཁོ་རང་གི་སློབ་གྲྭ་ག་རེ་ཅིག་གྲོལ་བ་ཡིན་ན་ད་ནི་སློབ་སྦྱོང་སྦྱང་དགོས་ཡ་དེ་གང་ག་ཚར་བ་ཡིན་ན་ཨ་ནི་མར་ཐོན་ཚར་བ་རྗེས་ལ་ཨ་ནི་དེ་ཡུ་ནི་ཝར་སི་ཊི་བེ་ཅི་ལར་ཆགས་ཀྱི་འདྲ་བོ་ཅིག་རོ། མ་རེད། དེ་ཡིན་དུས་སྒང་ལ་ཨ་ནི་གྲྭ་པ་ག་ལབ་དགོས་རེད། ད་འདི་ལ་ཚིག་ཡོད་ཀྱི་རེད་ཨ། ཨེ་འདྲས་གྲྭ་པ་བཞག་པ་རེད་ལབ་ཡ་འདྲ་བོ་ཅིག་ཡོད་ཀྱི་རེད་མ་གཏོགས་གྲྭ་ལོག་ལབ་ནས་ཡག་པོ་རང་གོ་གི་མི་འདུག་ཡང་འདི་ངས་ལྷག་བསམ་ལ་དགག་པ་མེད་ད། པི་ལིས་ཡང་དེ་འདྲའི་འདྲ་བོ་བྱས། ཨ་ནི་ཡང་གྲྭ་ལོག་ལབ་དེ་དངོས་གནས་རང་གི་ད་འདི་ག་རེ་ཟ། ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་འདྲ་བོ་མེད། གྲྭ་པ་མེད་ནས་ཡིན་མདོག་མདོག་བྱས་ནས་ཨ་ནི་ཁོང་ཚོས་ཀྱི་ད་ལྟ་གྲྭ་ཆས་གྱོན། གྲྭ་ཆས་དེ་ཚོ་བེད་སྤྱོད་བཏང་བྱེད་ཀྱི་འདུག་བ། ད་སྐུ་ཞབས་ཁ་ཤས་འདི་བྱེད་ཀྱི་འདུག་བ། གྲྭ་ཆས་གྱོན་ནས་འདྲ་མ་འདྲ་འཁྲབ། ཨ་ནི་སོ་སོ་གི་གྲྭ་ཆས་གྱོན་མཁན་ཚང་མ་ལོག་ལ་མིང་ཆད་བཟོས། ཨ་ནི་དགོན་པ་མིང་ཆད་བཟོས། སོ་སོ་གི་བླ་མ་མིང་ཆད་བཟོས། སོ་སོ་འདྲ་པོ་ཚང་མ་མིང་ཆད་བཟོས། ཚང་མ་ཁྱེར་ནས་གཡང་ལས་མ་གཡུག་གི་འདུག་བ། སོ་སོ་གི་བྱེད་སྟངས་ཀྱི་ཆེད་ནས། འོ་དེ་ཚོ་ལ་ཨ་ནི་དངོས་གནས་གྲྭ་ལོག་རེད་ལབ་ནས་ང་བསམ་གྱི་འདུག་མི་འདུག་ག་ལ་ན་གྲྭ་པ་གི་ཁུངས་ལ་བསྡད་ནས་གྲྭ་པ་ཕན་མ་ལོག་ནས་ཨ་ནི་དངོས་གནས་ཁོ་རང་ཚོ་མ་གར་ས་ཨེག་སེབ་མ་ཆགས་རྒྱུ་རོགས་བྱེད་བ། དེ་ཚོ་ལ་དངོས་གནས་གྲྭ་ལོག་སྡུག་ཅག་ལབ་ན་འགྲིག་འདུག་རོ་བསམ་གྱི་འདུག་མི་འདུག་གཞན་གྲྭ་པ་ནས་གྲྭ་ཚང་བཞག་ནས་སླེབས་རྒྱུ་ཚོ་ལ་ག་རེ་ཚིག་ཅིག་ད་ཡོད་ཀྱི་རེད་ཡ། མ་རེད། འོ་དེ་འདྲའི་འདྲ་བོ་ཅིག་ལབ་ཡ་ཡིན། ཁྱེད་རང་ཚོ་ནང་ནས་སྐུ་མཁྱེན་དྲི་བ་དྲི་མཁན་ཡོད་པས། སྐུ་མཁྱེན་སྐུ་མཁྱེན་ལབ་ཡ་ཡིན། དེ་sexual assault སྐོར་ལ་ཁ་སང་ཉི་མ་མི་མང་པོ་ཅིག་ལ་འགྲེལ་བཤད་མང་པོ་འདུག་ལོ་མང་པོ་ནི་ག་རེ་བྱས་ནས་ལབ་ཡོད་མ་རེད་ལབ་འགྲོ། རྒྱུ་མཚན་ཡོད་རེད་ད། ལོ་མང་པོ་ནི་ལབ་མ་དགོས་ཡ་རྒྱུ་མཚན་ཡོད་རེད་ད། ཁྱེད་རང་ཚོ་གི་བསམ་པ་ལ་ང་ཚོ་ལོ་མང་པོ་ལབ་ཡོད་མ་རེད་བསམ་གོ། ལོ་མང་པོ་ནི་ང་ཚོ་གི་ལབ་བསྡད་ཡོད་རེད། ང་ཚོ་གི་ས་ལྡི་ལི་ལ་སྐད་རྒྱག་ཡིན་ཙང་ལྡི་ལི་གི་གཡས་གཡོན་གི་ཕོ་གསར་མོ་གསར་ཚང་མས་གི་ཧ་གོ་གི་ཡོད་རེད། རེད་བ། ད་འདི་སྐད་ཆ་འདི་ཞེ་དྲག་ཞེ་དྲག་བླངས་ཐུབ་ཡོད་མ་རེད། ག་ཅི་ན་ང་རང་ཚོ་ཡང་ན་ཆུང་རེད། ར་ང་ཚོའི་ལོ་ཆུང་ཆུང་རེད། འདི་ཡིན་དུས་སྒང་ལ་ང་ཚོ་ལ་ideas ཡོད་མ་རེད། ག་ཚོད་ལབ་ཐུབ་ཐུབ་དེ་ང་ཚོ་གི་ལབ་པ་རེད། དེ་ནས་སྐད་དེ་མ་གོ་ཡོད་མ་རེད། རེད་བ། ཨ་ནི་གཅིག་ནི་ང་ཚོ་social media ཡོད་མ་རེད། རེད་བ། ཨ་ནི་གཅིག་ནི་ང་ཚོ་ཕྱི་རྒྱལ་ལུང་པ་ལ་མེད་དུས་སྒང་ལ་སྲོག་ལ་ཉེན་ཁ་ད་དེ་དུས་སྒང་ནས་ཡོད་རེད་བ། རེད་བ། ག་བ་ག་ས་ནས་སྲོག་ལ་ཉེན་ཁ་ཡོད་རེད་བ། འོ་འདི་ལ་ཡིན། ཨ་ནི་མ་རྩ་ནས་ད་དེ་ག་ས་འགོ་ཁྲིད་ཡག་པོ་ཅིག་མེད་ན། ཨ་ནི་གང་བྱུང་མང་བྱུང་བྱས་ནས་ག་ས་ཅིག་organize བྱེད་དགོས་རེད། སྐད་འབོད་འདྲ་བོ་organize བྱེད་དགོས་རེད་ལབ་ཡ་འདྲ་བོ། ད་མི་མང་པོ་འཛོམས་ས་འདྲ་བོ་ཅིག་དམིགས་བསལ་གྱི་མི་མང་པོ་འཛོམས་ས་འདྲ་བོ་དེ་འདྲ་ཅིག་organize བྱེད་དུས་སྒང་ལ་འགོ་ཁྲིད་ཀྱི་འགོ་ཡག་པོ་ཅིག་མ་ཁྲིད་བྱས་organize བྱེད་ཐུབ་ཙམ་བྱས། ཨ་ནི་བཞག་བཞག་ན་ག་རེ་ཡོང་གི་རེད་ལབ་ན། ང་འདི་སྐད་ཆ་འདི་དཔེ་ལབ་སྙིང་བྲོ། སྐུ་མཁྱེན་ཀོ། Bear with me. ད་འགོ་ཁྲིད་ཀྱི་རེད་བ། འགོ་ཁྲིད་ཐུབ་ཙམ་བྱས། སྤུ་གུ་མང་པོ་ཅིག་འཛོམས། ཕོ་གསར་མོ་གསར་མང་པོ་ཅིག་འཛོམས། ད་དེ་ཕོ་གསར་མོ་གསར་འགྲོ་དུས་སྒང་ལ་ཕོ་གསར་མོ་གསར་young blood ར། Young blood དེ་ག་བ་འགྲོ་སོང་ནས་ད། ཡང་མིན་ན་འཛིང་གྲ་ཤོར་གི་རེད། ཡང་མིན་ན་གྱོང་རག་གི་རེད། ཡང་མིན་ན་གཞན་པ་ཅིག་ལ་གྱོང་སྤྲད་ནས་ཡོང་གི་རེད། དེ་འདྲའི་བྱས་ནས་ཡོང་དུས་སྒང་ལ་དེ་གི་འགན་དེ་འགོ་ཁྲིད་ཀྱིས་འཁྱེར་དགོས་ཀྱི་རེད་ད་ལབ་ངས་ཀྱི་འདི་ལབ་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་ཁོང་ཚོ་young blood ལབ་དུས་སྒང་ལ། ཁོང་ཚོ་འཁྲུག་པ་རྒྱག་སྙིང་བྲོ་ནས་འཁྲུག་པ་རྒྱག་ཡོད་མ་རེད་བ། ཁོང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་young blood ཆགས་ནས་ཁོང་ཚོ་གིས་ད་ང་རྒྱལ་དེ་ཚོ་ཐོན་ཡོང་གི་ཡོད་རེད་བ། དེ་དུས་སྒང་ལ་ཁ་ཆག་སྣ་རིང་ག་རེ་བྱུང་སོང་ན་འདི་གི་འགན་དེ་འགོ་ཁྲིད་ཀྱིས་འཁྱེར་དགོས་ཀྱི་རེད་བ། ངས་འོང་འདི་ལབ་སྙིང་བྲོ། ག་ཅི་ལབ་ན་འདི་ང་རང་མཉམ་དུ་བྱུང་བ་རེད་བ། སྔོན་མ་2008གི་སྐབས་ལ་ང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་འགོ་ཁྲིད་མང་པོ་ཅིག་གིས་དང་པོ་འགོ་བཙུགས། ཨ་ནི་ང་ཚོ་ཚང་མ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ། སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ཨ་ནི་རྙོག་དྲ་མང་པོ་ཅིག་ལ་ཨ་ནི་ཕར་རྡུང་ཚུར་རྡུང་། ཁ་ཆག་སྣ་རིང་བྱུང་། སྨན་ཁང་ལ་ལྷག་ཨེ་འདྲ་བྱེད། འདི་ཚོ་སྐད་ཆ་དེ་ཚོ་ཐོན་ཡོད་རེད་པས། ཐོན་ཡོད་མ་རེད། ཡིན་ནའི་འདི་གི་སྐད་ཆ་དེ་ཚོ་གི་effect རག་ཡོད་མ་རེད་པས་ལབ་ན། ང་ཚོ་སྤུ་གུ་ཁ་ཤས་ལ་effect རག་ཡོད་རེད་བ། ད་སུ་ལ་མཛུབ་གུ་བཙུགས་ག་འགྲོ་དགོས་རེད། འོ་འདི་བྱས་ནས་འགོ་ཁྲིད་དེ་ཚོ་ད་འགོ་ཁྲིད་བྱེད་ཤེས་ཀྱི་མེད་ན་རེད་བ། ད་ག་སེ་བ་ག་སེ་འགོ་ཁྲིད་མ་བྱེད་རོགས་བྱེད་ལབ་ཡ། ངས་འདི་སྐད་ཆ་དེ་དམིགས་བསལ་གྱི་ནིའུ་ཡོག་ལ་ཁ་ཚིག་གཞོན་ནུ་གི་ཅེ་ཅེ་མ་མ་ཅིག་ཡིན་ལབ་ནས་མི་ཅིག་འདུག་ད་ང་དེ་ག་ལབ་དགོས་རེད། ཕོ་གསར་ལབ་དགོས་རེད། སྤུ་གུ་ལབ་དགོས་རེད། ག་ལབ་དགོས་རེད། ཡ་ཨ་ཁུ་ཅིག་འདུག་ད་ར། ཁོ་རང་གི་ཨ་ནི་ད་འདི་ག་རེ་ཟ་ཨེ་འདྲས་རང་བི་ཌི་ཡོ་ནང་ལ་ཐོན་ནས་ཨ་ནི་སྐད་ཆ་ཆེན་པོ་ཅིག subject ཆེན་པོ་ཅིག་ལ་ར་སྐད་ཆ་གོ་བརྡ་འཕྲོ་བརླག་མ་འཕྲོ་བརླག་ཅིག་བཤད་སོང་། ཨ་ནི་འདི་སྐད་ཆ་འདི་དངོས་གནས་ཀྱི་ང་རང་འདྲ་བོ་ཅིག་ཡིན་ན་སེམས་པ་བཟོད་མ་སོང་། འདི་སྐད་ཆ་འདི་ག་འདྲས་འདྲ་བོ་མཐོང་སོང་ལབ་ན། མི་མང་ལ་confuse བཟོ་རྒྱུ་ནང་བཞིན་ཅིག་ངས་མཐོང་སོང་། འདི་གཞོན་ནུ་གི་མི་རེད་ཤག་གང་ལྟར་མ་ལྟར། ད་ངེད་ཀྱི་please ང་politics མ་ལབ་ལོ། ང་རང་བོད་པ་ཅིག་ཡིན་ཚར་ཙམ་ལ་ང་རང་ཚོ་བོད་པ་གི་ཕོ་གསར་མོ་གསར་དེ་ཚོ་ལ་ཁོ་ས་ཤ་ཚ་སྙིང་རྗེ་ཡོད་ཙང་ངེད་ཀྱི་འདི་བཤད་ཀྱི་ཡོད། ཨ་ནི་ཁོ་རང་གིས་ག་རེ་ལབ་སོང་ལབ་ན། ཅི་ཅི་མ་མ་ཅི་རྒྱ་མི་གི་སོ་པ་འདི་འཇུས་པ་རེད་ས། ཨ་ནི་འཇུས་ནས་ད་བཙོན་ཁང་ནང་ནས་མར་བཏོན་གྱི་ཡོད་རེད་ས། ག་ཅི་ལབ་ན་ཁོ་ལ་proof རག་ཡོད་མ་རེད། འདི་ལ་ཡི་གེ་བྲིས་ཨ། ད་ཡི་གེ་དེ་ག་རེ་བྱས་ནས་བྲིས་དགོས་རེད། ག་འདྲས་བྲིས་དགོས་རེད། ག་རེའི་ཐོག་ལ་བྲིས་དགོས་རེད། འདི་ཁོ་གིས་ཤེས་མ་སོང་། ཡི་གེ་རྐྱང་རྐྱང་བྲིས་ཨ་ལབ་དུས་སྒང་ལ་འདི་message དེ་incomplete ཞེ་པོ་ཞིག་འདུག་ཕྱོགས་གཅིག་ནས་ཁོས་གི་ག་རེ་ཟ་འདི་རྒྱ་མི་སོ་པ་འདི་ལ་རྒྱབ་རྩ་བྱེད་ཀྱི་ཡོད་པའི་བཟོ་འདྲ། ཕྱོགས་གཅིག་ནས་ཁོས་གི་རྒྱ་མི་སོ་པ་འདི་ལ་དགག་པ་རྒྱག་གི་ཡོད་པའི་བཟོ་འདྲ། ད་ཁ་གཉིས་འདྲ་བོ་ཞིག་བཤད། སྒྲུང་སྣ་ཁ་གཉིས་འདྲ་བོ་ཅིག་བཤད། ཨ་ནི་འདི་ལ་ཡི་གེ་བྲིས་ཨ་ས། ཡི་གེ་བྲིས་ན་ག་འདྲས་བྲིས་དགོས་རེད། ག་རེ་བྱས་ནས་བྲིས་དགོས་རེད། དེ་བཞིན་ངས་ལབ་ཀྱི་ཡོད་ར། ད་criminal case འདྲ་བོ་ད་པུ་ལིས་ཀྱི་police involve ཆགས་ཚར་རྒྱུ་དང་cops involve ཆགས་ཚར་རྒྱུ་དེ་འདྲའི་སྐད་ཆ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། བོད་པ་མི་སུ་དང་སུ་མོ་གོ་མི་དེ་ ལག་པ་མ་འཆང་ན་ཡག་གི་རེད་ད། ངས་འདི་ལབ་ཡིན། ཁྱོད་རང་སེམས་པ་ལ་ང་ཚོ་བོད་པ་མི་རིགས་གཅིག་པ་ཡིན། མི་གིས་མི་ཐར་གྱི་མ་རེད་ད། མི་གིས་མི་གི་ཁོག་པ་ནང་ཐར་གྱི་མ་རེད། དེ་ཡིན་ཙང་། ང་རང་ཚོ་བོད་པ་གཅིག་པ་ཡིན་བསམ་པ་ཙམ་ལ་ལམ་སང་མཆོང་འགྲོ་ཡ་ཞིག་འདུག་ཨ། དེ་ཁྱོད་རང་མྱང་གི་རེད་ད། ཁྱོད་རང་སོ་སོས་མྱང་གི་རེད་ད། དེ་བྱས་ནས་བསམ་བློ་ཡག་པོ་བཏང་རོགས་གྱིས། ང་མང་པོ་མྱངས་ཚར་ཡིན་དེ་འདྲས་ལ། རེད་བ། དེ་བྱས་ནས། མི་ཕར་ཕྱོགས་དེ་ག་འདྲས་ཡིན་ནའི་མེད་ནའི་མི་འདས། རོགས་པ་བྱེད་སྙིང་བྲོ་ནས། དང་པོ་འགོ་ཚུགས་ཡག་པོ་འགོ་ཚུགས་ནས་ཨ་ནི་ཕར་ནས་ཐག་རིང་པོ་ནས་རྒྱང་ལྟ་དགོས་འདུག་མ་གཏོགས། ཨེ་འདྲས་especially when it comes to like you know རྒྱ་མི་གི་སོ་པ་ལབ་དུས་སྒང་ལ་དེ། དཔེ་སྐད་ཆ་ཉེན་ཁ་འཇིགས་པོ་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་བསམ་བློ་དཔེ་རྒྱ་ཆེན་པོ་བཏང་དགོས་ཡ་བསམ་བློ་ཅིག་ཆགས་དགོས་འདུག་འདི་འདྲ་ཡིན་དུས་སྒང་ལ་ཅིག་ཚོགས་པ་ཅིག་གི་འགོ་ཁྲིད་ཡིན་ལབ་ནས་མི་འདས། ཨ་ནི་མི་མང་ཚོ་གི་ཡི་གེ་བྲིས་ཨ་ལབ་ཡ་འགྲོ་འདི་འདྲའི་སྐད་ཆ་དེ་ཚོ་དངོས་གནས་it's very misleading and misinformed. ཨ་ནི་very little knowledge ང་ལབ་ཡ་ཡིན། དེ་མི་དེ་ལ་I mean དགོངས་དག་མི་དེ་ཁོ་རང་ཁ་རི་ཁ་ཐུག་ཐུག་ན་ཡིན་ང་ལབ་ཡ་ཡིན། མ་འོངས་པ་ལ་don't make such mistake མི་འདས་ལབ་ནི། ཨ་ནི། འོང་འདི་གཅིག་ང་ལབ་སྙིང་བྲོ་སོང་ར། ཨ་ནི། ངས་འདི་སྐད་ཆ་དེ་ཚོ་གང་ག་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། དེ་ཚོ་ཚང་མ་ང་ཚོ་གི་མ་འོངས་པ་དང་འབྲེལ་ཡོད་རེད། ག་རེ་ལབ་ན། ཕོ་གསར་མོ་གསར་སྐད་འབོད་རྒྱག་ག་འགྲོ་ནི་ཡིན་ན་རེད། བོད་དོན་སྐོར་ལ་ཡིན་ན་རེད། རྩ་དོན་སྐོར་ལ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་དོན་དག་སྐོར་ལ་ཡིན་ན་རེད། འདི་ང་ཚོ་གི་future གི་སྒང་ལ་ཡིན་དུས་སྒང་ལ། It concerns me. ང་ཚོ་གི་སྤྱི་ཚོགས་སྒང་ལ་ཡིན་དུས་སྒང་ལ་དེ་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་གི། ཨོ། ང་ཚོ་ག་འདྲའི་འདྲ་བོ་ཅིག་བྱས་ན་ཡག་པོ་འདུག་ཨོ། ག་རེ་བྱས་ན་ཡག་པོ་འདུག་ག་རེ་བྱས་ན་འགྲིག་གི་མི་འདུག་ག་ཚོད་འདྲ་བོ་བྱེད་ཐུབ་ཀྱི་འདུག་ག་ཚོད་འདྲ་བོ་བྱེད་ཐུབ་ཀྱི་མི་འདུག་ལབ་ཡ་འདྲ་བོ་ཅིག་ཡ། དེ་འདྲའི་སྒང་ལ་ང་ཚོ་མཚམས་འདྲ་བོ་ཅིག་བཞག་ཐུབ་ན་ཡག་པོ་འདུག་ངས་ཨོ་འདྲ་དྲན་གྱི་འདུག་མི་འདས། འདིའི་སྒང་ལ། ད་ག་ལབ་དགོས་རེད། མི་དེ་ཚོ་སུ་དང་སུ་མོ་གོ་ཡིན་ན་འགོ་ཁྲིད་ཁྲིད་མཁན་དེ་ཚོ་ཡིན་ནའི་སྐུ་མཁྱེན་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས། བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། མི་དེ་འགོ་ཁྲིད་བྱེད་ཐུབ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། ཡག་པོ་སྤུས་དག་པོ་ཅིག་བྱས་ནས་འགོ་བཙུགས་ཚར་རྗེས་ལ་གཞུག་སྐྱེལ་ཤེས་དགོས་ཀྱི་ཡོད་རེད། འོང་འདི་ཅིག་ངས་ལབ་ཡིན། ཨ་ནི་ད་ལྟ་ད་ཁྱེད་རང་ཚོ་སུ་ན་ལ་སྐད་ཆ་བཤད་ཡ་ཡོད་ས་མ་རེད། ཨ་ནི་ང་ཡིན་ནའི་དུས་ཚོད་མང་པོ་མི་འདུག་ང་ད་ལྟ་ཡིན་ནའི་ད་ག་རང་ལབ་ཡིན། པར་ལི་མེན་གྱི་ག་ས། Tibetan Parliament གི་member ཚང་མ་ལོ་ལ་ཡི་གེ་བྲིས་ཚར་ཡིན། ད་ལྟ་ཡིན་ནའི་འབོད་སྐུལ་ཞུ་གི་ཡོད། དངོས་གནས་ང་ཚོ་གི་བུད་མེད་ཚོགས་པ། གཞོན་ནུ་ཚོགས་པ། རང་བཙན་ཚོགས་པ། ག་རེ་ཚོགས་པ། བོད་པའི་གི་ནང་ལོགས་ལ་ཡོད་པའི་ཚོགས་པ་ཚོགས་གཙོ་དང་ལས་བྱེད་དང་ཚང་མ་ལོ་ལ་ད་ལྟ་བར་དུ་ང་ཚོ་གུས་ཞབས་བྱེད་ཡིན། གུས་ཞབས་བྱེད་པ་མ་ཟད་ང་ཚོས་གི་ཁྱོད་རང་ཚོ་ལ་དཔེ་support བྱེད་ཡིན། ཁྱོད་རང་ཚོ་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་ཡིན། ང་ཚོ་མི་མང་ཆ་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡིན་རོ། བྱས་པ་ནང་བཞིན་གྱི་ད་རིང་ཁྱེད་རང་ཚོ་གི་རྒྱུ་འབྲས་འདི་སྟོན་རོགས་བྱེད་ཨ། བྱམས་པོ་བྱེད་ན་ཕ་མ་ཡིན་ས། དྲང་པོ་བྱེད་ན་དཔོན་པོ་ཡིན་ས། ད་དཔོན་པོ་བྱས་ཚར་བ་རྗེས་ལ་བྱེད་ཤེས་དགོས་ཀྱི་རེད་ད་ལབ་ནས་སྐུ་མཁྱེན་ཁྱེད་རང་ཚོ་ལ་ངས་ཞུ་བ་འཐེན་གྱི་ཡོད། ད་ལྟ་དེ་ཁྱེད་རང་ཚོ་ནང་ལ་ལྟ་མཁན་ནང་ལོགས་ལ་ལྟ་མཁན་20 30་ཨེ་འདྲ་ཞིག་འདུག་ཁྱེད་རང་ཚོ་ཚང་མ་གིས་གང་མང་མང་བཀྲམ་རོགས་བྱེད་ཨ་ལབ་ཡིན། འདི་སྐད་ཆ་དེ་ཚོ་གང་མང་མང་བཀྲམ་རོགས་བྱེད་ཨ། ངས་ཁ་སང་འདི་Facebook འདི་ཏོག་ཙམ་restriction དཔེ་མང་པོ་སླེབས་ཀྱི་འདུག་ང་ལ་Facebook ནང་ལ་ཡོང་དགོས་བསམ་དུས་སྒང་ལ་ཏག་ཏག་ཡོང་མ་ཐུབ་ཡས་ཅིག་ཨ་Facebook སྒང་ག་བཀག་བཞག་ཡས་ཅིག་དེ་འདྲའི་མང་པོ་བྱེད་དུས་སྒང་ལ་ཨ་ནི་ངས་ཀྱི་འདི་ག་རེ་ཟ་professional mode ལ་change མ་བྱེད་རང་བྱེད་ཁེལ་སོང་། འདི་བྱས་པ་ཡིན་ན་ཏོག་restriction ཆགས་ཀྱི་མེད་འགྲོ་བསམ་སོང་། དེ་ཡིན་ནའི་འདི་ནང་ལོགས་ལ་share བྱེད་ཡས་ཀྱི་option ཞེ་དྲག་མི་འདུག་དེ་ཡིན་ཙང་ཁྱོད་རང་ཚོ་གིས་share བྱེད་རོགས་བྱེད་ཨ་ལབ་ཡིན། ཨ་ནི་མི་མང་ལག་པ་གསེར་ལབ་ཀྱི་འདུག་བ། དངོས་གནས་མི་མང་ལག་པ་གསེར་ལབ་དུས་དེ་འདྲའི་སྒང་ལ་སླེབས་ཀྱི་ཡོད་རེད། ད་མི་མང་ལག་པ་གསེར་ལབ་དུས་སྒང་ལ་པེ་ཤ་བསྡུ་རུབ་བྱེད་པེ་ཤ་བསྡུ་རུབ་བྱེད་ལབ་ཀྱི་ཡོད་མ་རེད། དེ་ཡིན་ཙང་མི་མང་ལག་པ་གསེར་དེ་དེ་ལ་ཆགས་ཀྱི་ཡོད་རེད། མི་མང་ཁ་དུག་ལབ་ཡ་དེ་ག་པར་ཆགས་ཀྱི་ཡོད་རེད་ལབ་ན། ལུང་རྟོགས་དང་ཡེ་ཤེས་དང་ཁོང་ཚོ་གིས་གཅིག་ལབ་བཞག་དུས་སྒང་ལ། ཨ་མ་ཁ་ལ་ཚོད་ཅི་ཡང་མེད་རྒྱུ་ནང་བཞིན་གཅིག་ལབ་བཞག་དུས་སྒང་ལ་ཨ་ནི་མ་འཇོན་ནི་མ་གི་མི་མང་ཚོ་གིས་ཨ་ནི་ཁ་སྡུག་རིགས་ངན་ཚིག་ཅིག་བཤད་བཞག་གི་འདུག་བ། མི་མང་ཁ་དུག་ལབ་ཡ་དེ་འོ་དེ་ལ་སླེབས་ཀྱི་ཡོད་རེད། དེ་སྐུ་མཁྱེན་ཁྱེད་རང་ཚོ་སེམས་ལ་ཉར་རོགས་གྱིས། ཨ་ནི་ང་ཚོ་སུ་དང་སུ་མོ་ངས་ད་ལྟ་ཡིན་ནའི་ལབ་ཀྱི་ཡོད། ང་ཁོང་ཚོ་ལ་རྒྱ་མི་སོ་པ་རེད་ང་དོགས་པ་ཟ་གི་མི་འདུག་ཨ། ཁོང་ཚོ་མི་སྡུག་ག་རེད་ང་བསམ་གྱི་མི་འདུག་ཡིན་ནའི་ཁོ་རང་ཚོ་ཚང་མ་little bit twisted here. ཀླད་པ་ཏོག་ཙམ་ཐང་པོ་མེད་རེད་ལབ་དགོས་རེད། གོ་ནོར་ནོར་བ་རེད་ལབ་དགོས་རེད། misunderstand ཆགས་པ་རེད་ལབ་དགོས་རེད། ང་དེ་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་མ་གཏོགས་ཁོང་ཚོ་དངོས་གནས་ཀྱི་ང་ཚོ་སྤྱི་ཚོགས་དཀྲུག་ཡ་དང་སྤྱི་ཚོགས་ལ་སྡུག་ཅག་བསམ་བློ་བཏང་གི་ཡོད་ཨ་ཡིན་ན་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་དཔེ་ཐབས་སྐྱོ་བོ་གི་སྐད་ཆ་རེད་ད་རོ། ནས་དེ་འདྲ་རེད་བསམ་གྱི་མི་འདུག་ཨ་ནི་ཁོང་ཚོ་ལ་ཡིན་ནའི་ཏོག་ཙམ་ཀླད་པ་ཅིག་སླེབས་ན་བསམ་གྱི་འདུག་དངོས་གནས་ད། ག་ལབ་དགོས་རེད། འཇམ་པའི་དབྱངས་དང་ སྤྱན་རས་གཟིགས་དང་ཚང་མ་གི་བྱིན་རླབས་དེ་ཁོང་ཚོ་ལ་ཏོག་ཙམ་བྱུང་ན་བསམ་གྱི་འདུག་མི་འདུག like you know དེ་ཚོ་ཚང་མ་སྒོམ་ནས་ཨ་ནི་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཤེས་ན་ངས་དྲན་གྱི་འདུག་འོ་དེ་རང་ལས་ད་ཁྱེད་རང་ཚོ་ནང་ལ་སུ་ལ་དྲི་བ་དྲིས་ལན་ཡོད་ས་མ་རེད། ཨ་ནི་ང་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཕྱི་ཟླ་3་པ་གི་second week དེ་བ་ལ་ང་ཚོ་དེ་sexual assault སྐོར་ལ་ཨ་ནི་introduce བྱེད་ཡ་ཡིན། ག་འདྲས་བྱས་ནས་འོ་ག་འདྲས་ལ་sexual assault ག་འདྲས་ལ་ལབ་ཀྱི་རེད། ག་འདྲས་ག་འདྲས་འདྲ་བོ་ཡོང་གི་རེད་ལབ་ནས་ད་འདི་ཚོ་སྐོར་ལ་ང་ཚོ་ག་རེ་ག་རེ་བྱེད་དགོས་ཡིན་ན་ང་ད་འདི་ཚོ་སྐོར་ལ་སྐད་ཆ་བཤད་ཤེས་པ་ཡིན། ལས་ཀ་བྱེད་ཤེས་པ་ཡིན། འདི་ཚོ་འདི་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན། ད་ག་རང་ཡིན། ཁྱེད་རང་ཚོ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་སྐུ་གཟུགས་ཅག་ག་གནང་རོགས་གནང་། ལྷོད་ལྷོད་གནང་རོགས་གནང་། ཐུགས་རྗེ་གནང་། འདི་ཤེར་བྱེད་རོགས་བྱེད་ཨ་མ་བརྗེད་ནས།